ང་ཚོའི་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས་ཏེ་ང་དགའ་གདོང་དབང་གྲགས་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་ཡ་ཨ་ནི་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་བཀྲ་ཤིས་དབང་འདུས་ལགས་དང་ལྷན་དུ་འདུ་ཤེས་གླེང་མོལ་ཞུ་ཡས་ཡིན། རྩ་བའི་ད་བོད་མིའི་མཉམ་འབྲེལ་ཚོགས་པ་དེ་ཨ་ནི་སྤྱི་ལོ་1963་ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ནང་ལ་ཡ་ཨ་ནི་མང་ཚོགས་ཀྱི་འཚོ་རྟེན་ཡར་རྒྱས་དང་ཨ་ནི་དཔལ་འབྱོར་གྱི་འཚོ་གནས་རང་ཁ་རང་གསོའི་ཆེད་དུ་ཡ་དམིགས་ཏེ་ཨ་ནི་བཞུགས་སྒར་ལ་ཡ་ཐོག་མར་འདུ་ཤེས་ཆེད་འཛུགས་གནང་ཡོད་རེད། དེ་ནས་རིམ་པས་འཕེལ་རྒྱས་བརྒྱུད་དེ་ཨ་ནི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ནང་ལ་མཉམ་འབྲེལ་15་འདུ་ཤེས་ཆགས་ཀྱི་ཡོད་པ་རེད། སྤྱི་ལོ་2005་ལོ་ལ་ཡ་ཨ་ནི་བཀའ་ཤག་སྐབས་12་པའི་གི་ཨ་ནི་བོད་མིའི་མཉམ་འབྲེལ་15་དེ་དག་ཐུན་མོང་གི་སྒྲིག་འཛུགས་ཤིག་དགོས་གལ་ལ་གཟིགས་ཏེ་རྒྱ་གར་དབུས་ཀྱི་མཉམ་འབྲེལ་ཁོངས་སུ་ཡ་བོད་མིའི་སྤྱི་མཐུན་མཉམ་འབྲེལ་ཞེས་པ་ཅིག་འདུ་བྱས་ནས་ཨ་ནི་དེབ་སྐྱེལ་ཞུས་ཏེ་ཨ་ནི་ད་ལྟའི་ཆ་ལ་ཡ་ད་མཉམ་འབྲེལ་15་དེ་དག་ནང་ནས་ཨ་ནི་མཉམ་འབྲེལ་གཉིས་དེ་དག་ལས་རིགས་ཞབས་ཞུ་དང་ད་ག་ནང་བཞིན་དེ་མིན་གྱི་མཉམ་འབྲེལ་13་དེ་ཨ་ནི་ས་ཞིང་འདེབས་ལས་ཀྱི་ཚོང་ལས་འདུ་བྱས་ནས་གཉེར་གྱི་འདུག་ཨ་ནི་འདས་པའི་ལོ་ད་10་དེའི་ནང་ལོགས་ལ་སྤྱི་ལོ་2013་ལོ་ནས་ད་བོད་མིའི་སྤྱི་མཐུན་མཉམ་འབྲེལ་ད་ཁྱོན་ཡོངས་རྫོགས་ད་ལྟའི་ཆ་ལ་ཡ་འདུ་བྱས་ནས་ད་ཁེ་བཟང་སྒང་ལ་ཡ་འགྲོ་བཞིན་ཡོད་པ་རེད་འདུག་དེ་རིང་གི་ང་ཚོའི་ལས་རིམ་ནང་ལ་ཡ་ཨ་ནི་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་བཀྲ་ཤིས་དབང་འདུས་ལགས་དང་ལྷན་དུ་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱིའི་སྐོར་དང་ལྷག་པར་དུ་ད་འདས་པའི་ལོ་10འི་ནང་གི་ཨ་ནི་མཉམ་འབྲེལ་དེ་དག་གི་ལས་དོན་གནང་ཕྱོགས་སྐོར་ལ་ཡ་འདུ་བྱས་ནས་གླེང་མོལ་ཞུ་ཡ་ཡིན། བཀྲ་ཤིས་དབང་འདུས་ལགས། དེ་རིང་ང་ཚོའི་དེ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་ཐོག་ལ་ཡ་ཕེབས་པར་ཡ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་འདས་པའི་ལོ་ད་རྣམ་པ་ཚོ་བོད་མིའི་སྤྱི་མཐུན་མཉམ་འབྲེལ་དེ་སྤྱི་ལོ་2005་ལོ་ནས་ད་འདུ་བྱས་ནས་རྒྱ་གར་དབུས་མཉམ་འབྲེལ་གྱི་ཁོངས་སུ་འདུ་བྱས་ནས་དེབ་སྐྱེལ་ཞུས་གནང་ཡོད་རེད། ཨ་ནི་འདས་པའི་ལོ་10་དེའི་ནང་ལོགས་ལ་ཡ་རྣམ་པ་ཚོས་ཀྱི་ད་དེ་སྔའི་གི་ད་མཉམ་འབྲེལ་དང་མ་འདྲ་བ་ད་ཅིག་ག་ལབ་དགོས་རེད། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་15་དེ་དག་ནང་ལ་ཡ་ཅིག་གསར་གཏོད་ཀྱི་ལས་གཞི་ཅིག་གསར་པ་ག་རེ་ག་རེ་ཅིག་སྤེལ་གནང་ཡོད་ན། ལགས་འོང་། ད་ད་ལྟ་དགའ་གདོང་དབང་ལགས་གསུངས་པ་ནང་བཞིན་བྱས་ནས་བཀའ་ཤག་སྐབས་12་ཀྱི་སྲིད་བྱུས་ཅིག་ཐོག་ནས་ནི་ཅིག་མཉམ་འབྲེལ་དེ་ད་ཅིག་རང་སྐྱོང་སྡེ་ཚན་ད་སྔོན་མ་ཡིན་པ་ཡིན་ན་མཉམ་འབྲེལ་དེ་གི་ཚོགས་གཙོ་དེ་ནི་ས་གནས་འགོ་འཛིན་བྱས། འདི་གི་དྲུང་ཆེ་དེ་ནི་བོད་གཞུང་མར་བཏང་ཡ་ལམ་ལུགས་ཅིག་ཡོད་རེད། ད་འདི་ཕྱིས་སུ་ནི་ད་ལྟ་བོད་མི་སྤྱི་མཐུན་མཉམ་འབྲེལ་ཟེར་ཚོགས་པ་དེ་དེབ་སྐྱེལ་བྱས་ནས་ནི་མཉམ་འབྲེལ་ཚོ་མཉམ་འབྲེལ་15་ཡོངས་རྫོགས་དེ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་སྒྲིག་འཛུགས་འདིའི་འོག་ནས་ནི་ཅིག་རོགས་སྐྱོར་བྱེད་ཡ་རེད། དེ་གི་ནི་ཅིག་ཚགས་ཚུད་ཡོང་ཡ་གི་ལས་གཞི་ཙམ་དེ་རེད། དེ་ནས་བྱས་ནས་ནི་མཉམ་འབྲེལ་ཚོའི་ཚོགས་གཙོ་འདི་ཤེས་ལྡན་མི་མང་གིས་བདམས་བཞག་པའི་གི་ནི་ཚོགས་གཙོ་བྱས། འགན་འཛིན་ལྷན་ཚོགས་བདམས་ནས་འགན་འཛིན་ལྷན་ཚོགས་ཚོགས་གཙོ་བདམས། དེ་ནས་ནི་འགན་འཛིན་ལྷན་ཚོགས་འདིའི་གི་ནི་ད་ལྟ་མཉམ་དྲུང་ཟེར་བ་རེད། ད་ཅིག་སྤྱི་ཁྱབ་ཀྱི་འཛིན་སྐྱོང་འགན་འཁྱེར་འདུག་བདམས་བྱས་ནས་ད་ལས་གཞི་བརྩམས་བསྡད་པ་རེད། ད་ད་ལྟའི་ཆ་ལ་ཡང་ རང་སྐྱོང་སྡེ་ཚན་རུ་ཆགས་བསྡད་པ་རེད། རང་སྐྱོང་སྡེ་ཚན་བྱས་འདི་ནང་ནས་ད་ཅིག་ད་ཁྲིམས་མཐུན་ཟེར་བ་རེད། ད་ཁོང་ཚོའི་མཉམ་འབྲེལ་གྱི་ཁྲིམས་གཞིར་བཟུང་འདུག་འགྲོ་དགོས་ཀྱི་ཡོད་རེད། ཨ་ནི་འདི་ཕྱིན་པ་བརྟེན་ནས་ད་ད་ལྟའི་ཆ་ལ་ཡང་ཨ་ནི་ལོ་ལྟར་རེ་བཞིན་ང་ཚོས་ཀྱི་ཨ་ནི་མཉམ་འབྲེལ་15་ཡོངས་རྫོགས་ནས་ཨ་ནི་ཚོགས་མི་གསུམ་གསུམ་ཚོགས་གཙོ་ཚོགས་གཞོན་ཨ་ནི་དེ་ནས་ད་ལྟ་མཉམ་དྲུང་ཚང་མ་མཉམ་དུ་འཛོམས་བྱས་ནས་ཨ་ནི་ཚོགས་ཆེན་རེ་རེ་སྐོང་གི་ཡོད་རེད། དེ་ཡང་གཞིས་ཆགས་རེ་རེ་ནང་ལ་ཡ་ཨ་ནི་གཞིས་ཆགས་འདིའི་ནང་ལ་ད་མཉམ་འབྲེལ་འགྲོ་སྟངས་འགྲོ་ལུགས་ག་རེ་འདུག་དེ་ཚོ་ལྟ་ཡ་རེད། ཨ་ནི་ང་ཚོ་ཚོགས་འདུ་ནང་ལ་ཡ་ད་ཅིག་མཉམ་འབྲེལ་གྱི་སོ་སོ་གི་ཨ་ནི་ཅིག་རྩིས་ཁྲ་ལོ་གཅིག་གི་སྔོན་རྩིས་རེད། ཨ་ནི་དེ་ནང་བཞིན་གྱི་ལས་བསྡོམས་རེད། དེ་ཚོ་ལ་ཡ་ཡང་མར་གྲོས་བསྡུར་བྱེད་ཡ་རེད། ད་ཅིག་མཉམ་འབྲེལ་གཅིག་ནང་ལ་ཡང་སྡེ་ཚན་གཅིག་གྲུབ་མཐའ་ཡིན་ནའི་འདྲ། ཊེག་ཊར་སྡེ་ཚན་ཡིན་པ་ཡིན་ནའི་འདྲ། ད་ཅིག་ཆུ་ལས་གཞི་ག་རེ་ཡིན་པ་འདི་ཚོ་ནང་གྱོང་གུན་འགྲོ་མཁན་ཚོ་གྱོང་གུན་ག་འདྲས་འགྲོ་གི་འདུག་ཁེ་བཟང་ཡོད་འདི་གཅིག་ཁེ་བཟང་བཟོ་མཁན་ཚོ་གིས་ནི་ཡང་ཅིག་བསླབ་བྱ་ལམ་སྟོན་གནང་ཡ་རེད། འདི་ནང་བཞིན་གྱི་ཁྲོམ་ར་ཚད་དང་སྐོར་རེད། དེ་ཚོ་ལ་ཡང་ཅིག་ཡང་མར་འབྲེལ་བ་བྱས་ནས་དེ་ཚོ་གི་ཕན་ཐོགས་ཆེན་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་དེ་ནང་ནས་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་ནས་ད་ལྟ་མཉམ་འབྲེལ་15འི་གི་མཉམ་དྲུང་ཚོ་གི་གླ་ཕོགས་དེ་ནི་ཅིག་དེ་ད་ཚད་མཐོ་བོ་ཟེར་བ་རེད། གང་ལྟར་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་སྔོན་མ་ཡིན་པ་ནི་མཉམ་འབྲེལ་སོ་སོ་ནང་དེ་གཞིས་ཆགས་འདིའི་ནང་ནས་མཉམ་དྲུང་ཅིག་བདམས་བྱས་ནས་ནི་གླ་ཆ་དེ་ཤུགས་ཆེན་པོ་མེད་པ་དང་ཅིག་འདི་ནང་བཞིན་གྱི་ད་མི་སྒེར་ཅིག་ཚད་ལྡན་པ་ཅིག་རག་གི་མེད་པ་དེ་འདྲའི་སྐྱོན་ཆ་མང་པོ་བྱུང་འདུག་དེ་སོང་ད་ང་ཚོ་ཕྱིས་སུ་ནི་ཅིག་གཅིག་གཅིག་ལ་ཡང་མར་ནི་གནས་སྤོས་བྱེད་ཡ་ཡོད། ང་ཚོས་ཀྱི་འདི་ཚོ་ལ་ཡ་སྦྱོང་བརྡར་སྤྲད་བྱས་མཉམ་དྲུང་ཚོ་ལ་དེ་འདྲའི་ཐོག་ནས་ད་ལྟའི་ད་2013་ལོ་ནས་བྱས་ནས་ནི་ད་ཐེངས་དང་པོ་རེད། མཉམ་འབྲེལ་ཡོངས་རྫོགས་ཁེ་བཟང་ལ་འགྲོ་ཡ། ལོ་རེ་རེ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ང་ཚོ་ཅིག་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཅིག་ནི་ཚོང་ལས་བྱེད་དགོས་རེད། མཉམ་འབྲེལ་15་དང་བོད་མི་སྤྱི་མཐུན་མཉམ་འབྲེལ་ནང་དེ་ནང་བཞིན་ལོ་རེ་རེ་སྒོར་མོ་འབུམ་200་ཟམ་པ་ཟིན་གྱི་དེ་འདྲའི་ཁེ་བཟང་བཟོས་བྱས་ནས་དེ་ནང་བཞིན་ད་དེ་འདྲའི་བྱུང་བའི་སྐབས་ལ་ནི་ང་ཚོ་བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ན་15%་ང་ཚོ་ཁེ་བཟང་གི་འདི་ཡར་ཕུལ་དགོས་ཀྱི་རེད། དེ་འདྲའི་ཐོག་ནས་ད་སྤྱི་ཡོངས་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན། ད་སྔོན་མ་དེ་སྔོན་མ་སྐབས་གཅིག་ཡིན་པ་ཡིན་ན་མཉམ་འབྲེལ་ནང་ལ་ཡ་མཉམ་འབྲེལ་15་ནང་མཉམ་འབྲེལ་10་དེ་འདྲ་ཡིན་ནི་གྱོང་གུན་ལ་ཕྱིན། སྔོན་མ་ གཅིག་གཉིས་ཀྱི་རྩིས་ཁྲ་གཞིར་བཟུང་བྱས་པ་ཡིན་ན་ད་མཉམ་འབྲེལ་15་ནས་10་གྱོང་གུན་ཕྱིན་སྐབས་དེ་དུས་སྒོར་མོ་འབུམ་70་ཟེར་ནས་གྱོང་གུན་ཕྱིན་འདུག་དེ་འདྲའི། ལགས་སོ། ད་དེ་འདྲའི་འབུམ་70་གི་ད་རྣམ་པ་ཚོ་དེ་སྔའི་དང་མ་འདྲ་བ་ད་ལོ་ད་བོད་དོན་སྤྱི་མཐུན་མཉམ་འབྲེལ་ད་བཙུགས་ནས་ད་ཅིག་ག་ལོག་རེད་ཁེ་བཟང་སྐོར་ལ་ཡ་གོམ་པ་མདུན་སྤོས་གནང་དུས་གོམ་པ་ཡ་རྣམ་པ་ཚོ་གི་ད་ཅིག་ལས་གཞི་སྤེལ་ཕྱོགས་ཀྱི་དེ་སྔའི་དང་མ་འདྲ་བ་གི་ལས་གཞི་ཅིག་གསར་པ་འདྲ་ཅིག་ག་རེ་ལ་ཡ་གཟིགས་ནས་སྤེལ་གནང་ཡོད་ན་ཅིག་ག་ལོག་རེད་ད་ཁེ་བཟང་འགྲོ་ཡ་ལ་ཡ་ཅིག་ཡང་ཚོང་ལས་ཡིན་ནའི་རེད་མཉམ་འབྲེལ་གྱི་ལས་དོན་བྱེད་ཕྱོགས་ཡིན་ནའི་ཅིག་ཁ་ལོ་གསར་པ་ཅིག་ལ་ཡ། བསྐྱོད་གནང་དགོས་རེད་བ། དེ་སྐབས་ལ་ཡ་བཀྲ་ཤིས་དབང་འདུས་ལགས་ད་འགན་འཛིན་གནང་བའི་སྐབས་སུ་ལ་ཡ་ཅིག་དེ་ལ་ཡ་ཅིག་བསྐྱར་ཞིབ་འདྲ་ཞིག་གནང་ནས་ག་རེ་ར་གཟིགས་སོང་དེ་སྔའི་དེ་ད་ལོ་བར་ཡ་ཅིག་ག་ལོག་རེད་ཅིག་ལས་དོན་གསར་པ་སྤེལ་ཕྱོགས་ལ་ཡ། རེད། ད་སྤྱིར་བཏང་ང་ཚོའི་ལས་གཞི་གསར་པ་འདི་དུས་ཚོད་དུས་ཚོད་ལ་དཔག་པའི་གི་ནི་ལས་གཞི་གསར་པ་མང་པོ་སྤེལ་གྱི་ཡོད་རེད། ད་དཔེར་ན་སྔོན་མ་དང་པོ་ཡིན་པ་ཡིན་ན་ང་ཚོ་ད་ཅི་གོང་གསུངས་པ་ནང་བཞིན་མཉམ་འབྲེལ་ཤུགས་ཆེ་འདི་སྟོན་ཐོག་འདེབས་ལས་ཀྱི་སོ་ནམ་གྱི་མཉམ་འབྲེལ་རྐྱང་རྐྱང་རེད། དེ་ན་ཡིན་དུས་ད་ཅིག་སོ་ནམ་དང་འབྲེལ་བ་ཡོད་མཁན་གྱི་ལས་གཞི་རྐྱང་རྐྱང་བརྩམས་བསྡད་ཡོད་རེད། ཕྱིས་སུ་ད་ང་ཚོ་བོད་པ་ཚོ་ཡང་ཅིག་ཚོང་རྒྱག་པ་སོ་ཊར་བཙོང་ག་འགྲོ་གི་ཡོད་དུས་ག་འདི་ཚོ་ལ་ཡ་བུ་ལོན་བཏང་ཡ། ཨ་ནི་དེ་འདྲས་ཀྱི་ལས་གཞི་བརྩམས་ཡོད་རེད། ད་ཡང་གཞིས་ཆགས་ཀྱི་འཐུང་ཆུ་ཚང་མ་ས་འོག་ནས་ཆུ་རྐྱང་རྐྱང་རེད། དེ་འདྲས་བྱེད་དུས་གང་ད་མི་ནང་དེ་གི་ཨ་ནི་རྫས་ལུད་དེ་རྐྱེན་པས་ཀྱི་ཨ་ནི་ན་ཚ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་དུས་གང་ད་དེ་ཆུ་རྒྱལ་ས་ནས་ཉོ་དགོས་བྱུང་ན་གོང་ཆེན་པོ་རེད། དེ་སོང་མཉམ་འབྲེལ་ད་ད་ལྟའི་ཆ་ལ་མཉམ་འབྲེལ་ཧ་ལམ་མཉམ་འབྲེལ་15འི་ནང་ནས་མཉམ་འབྲེལ་10་ནང་ལ་ཨ་ནི་ང་ཚོས་ཆུ་གཙང་བཟོ་གི་ལས་གཞི་བཙུགས་བྱས་ནས་ཨ་ནི་དེ་ཚོ་མི་མང་ནང་ལ་ཨ་ནི་ཆུ་ད་ལྟ་ལི་ཊར་1་ལ་སྒོར་མོ་1་བྱས་ནས་དེ་འདྲའི་གོང་ཁེ་པོ་བཙོང་བ་ཡིན་པ་གང་ཞིག་ལ་ཡང་མཉམ་འབྲེལ་ལ་ཁེ་བཟང་ཡོད་པ། དེ་རེད། ད་སྤྱིར་བཏང་ང་ཚོ་མཉམ་འབྲེལ་ཚགས་ཚུད་འགྲོ་ཡ་གཅིག་ག་རེ་ཟེར་ན། ལས་གཞི་གསར་གཏོད་རིགས་ཁ་ཤས་ཅིག་ཡོད་རེད་དེ་མང་པོ་ཅིག་སྔོན་མ་ནས་གྱོང་གུན་ནས་འགྲོ་ཡ་དེ་ཚོ་ད་དེ་འཛིན་སྐྱོང་ཚགས་ཚུད་བཏང་ནས་དེ་ནང་བཞིན་ཁྲོམ་ར་འཐབ་རྩོད་ཡིན་ནའི་རེད། དེ་འདྲའི་གི་ཐོག་ནས་ཡང་ཅིག་ད་ལྟ་ཁེ་བཟང་ལ་བཟོས་དེ་ཡ། གྲུབ་མཐའ་ཡིན་པ་ནི་རེད། ཊག་ཊར་སོ་ཤིང་ཡིན་པ་ནི་རེད། དེ་ནང་བཞིན་གྱི་ད་ཡང་གཞིས་ཆགས་ཁག་ཡིན་པ་ནི་ང་ཚོ་སྟོན་ཐོག་མི་མང་གིས་བཏབ་བཞག་པའི་སྟོན་ཐོག་དེ་ང་ཚོ་མཉམ་འབྲེལ་གྱིས་ཡར་ཉོས་བྱས་ཨ་ནི་ཡང་ཁྲོམ་ར་ཕྱི་ལ་བཙོང་དགོས་ཀྱི་ཡོད་རེད། དེ་བཙོང་ས་ཡིན་པ་ཡིན་རུང་སྔོན་མ་ད་མཉམ་འབྲེལ་སོ་སོ་སོ་གིས་བཙོང་ས་ཐབས་ཤེས་བྱེད་ཡ་མ་གཏོགས་ཅིག་དེ་གཅིག་གཅིག་ལ་འབྲེལ་བ་དེ་ཞེ་དྲག་མི་འདུག་ད་ཕྱིས་སུ་འབྲེལ་བ་བྱས་ནས་ཨ་ནི་བཙོང་ས་ག་བ་གོང་ཆེ་རག་གི་འདུག་རེད་བ། ཨ་ནི་འདི་ན་འདི་འདྲའི་གི་ཨ་ནི་ད་ཅིག་འབྲེལ་བ་མང་པོ་ཡོང་བྱས་ནས་ཨ་ནི་ད་ཕྱོགས་གང་ས་ནས་ཡར་རྒྱས་ཕྱིན་འདུག་རེད་བསམ་གྱི་འདུག་ད་ཅིག་གསར་གཏོད་རིགས་ཁ་ཤས་བྱུང་ཡོད་རེད། ད་ཆུ་གི་ལས་གཞི་ཡིན་པ་ནི་རེད། འདི་ནང་བཞིན་ད་ཅིག་ང་ཚོས་ད་དེང་སང་གཞིས་ཆགས་ཁག་ལ་ཡ་ཡང་ང་ཚོའི་མཉམ་འབྲེལ་ཚོས་ཁྲོམ་ར་མང་པོ་ཞིག་བཙུགས་ཡོད་རེད། སྦེལ་ཀོབ་མོན་གྷོ་ས་ཆ་མང་པོ་ཅིག་ལ་ཡ་མཉམ་འབྲེལ་རང་གིས་ནི་ཁང་པ་བརྒྱབ་བྱས་ནས་རེད་བ། འདི་ནང་ལ་ཡ་ཚོང་ཁང་50 60་དེ་འདྲ་བཟོས། འདི་ནང་ལ་ཡ་ང་ཚོའི་གི་མཉམ་འབྲེལ་ག་རེ་ཡོད་ཟེར་ན་ཁང་པ་ཞིག་བརྒྱབ་བཞག་འདི་རྗེས་ལ་ནི་ཁོ་ཁང་གླ་དེ་ལེན་ཡ་རེད། དེ་ཁང་གླ་དེ་ཚོ་སྒོར་མོ་1000་ཡས་མས་དེ་འདྲས་མ་གཏོགས་ལེན་གྱི་ཡོད་མ་རེད། གོང་ཆུང་ཆུང་ཡིན་པ་ཡིན་ནའི་ང་ཚོའི་ཤེས་ལྡན་མི་མང་ཚོགས་མི་མང་པོ་ཞིག་འདི་ནང་ལ་ཡིན་འཚོ་བ་སྐྱེལ་ས། ཁ་ཤས་ཀྱི་ཟ་ཁང་བཙུགས། ཁ་ཤས་ཀྱི་སྐྲ་བཟོ་ཁང་། ཁ་ཤས་ད་དུ་བ་ཅིག་སྣེ་འཛོམས་བཙོང་ཡ་རེད། ཨ་ནི་ཁ་ཤས་ཀྱི་འདི་ན་ཡང་ཅིག་ད་ལྟ་འཕྲུལ་ཆས་རིགས་བཙོང་ཡ་རེད། དེ་འདྲས་ཀྱི་བཙོང་ས་བྱས་ནས་ཡང་ལས་གཞི་མང་པོ་བརྩམས་འདུག་དེ་འདྲས་སོང་ཙང་ང་ཚོའི་མཉམ་འབྲེལ་ལ་ཡ་ཡོང་སྒོ་ཅིག་ད་གཏན་འཇགས་འདྲ་ཆགས་འགྲོ་གི་རེད། དེ་འདྲས་ཀྱི་ཐོག་ནས་ད་ལྟའི་ཆ་ལ་ཡ་ད་བོད་མིའི་སྤྱི་མཐུན་མཉམ་འབྲེལ་ལ་ཡ་ད་ལོ་རེའི་གི་ད་ཁེ་བཟང་འདི་འབུམ་200་ལྷག་ཙམ་འདུག་ཟེར་ནས་རྣམ་པ་ཚོ་ཡ་ཐོབ་ཀྱི་འདུག་དེ་དུས་དགོངས་པ་ཡ་ད་འབུམ་200་ལྷག་འདི་ན་རྣམ་པ་ཚོ་ད་ལྟ་གོང་ལ་གསུངས་སོང་ཡ་15%་ཞིག་ད་བོད་མིའི་སྒྲིག་འཛུགས་ལ་ཡ་འདུག་ཟེར་ནས་ཡ་ཕུལ་གནང་གི་ཡོད་རེད། དེ་མིན་གྱི་ཅིག་པེ་ཤག་འདི་བགོ་འགྲེམས་གནང་སྟངས་དང་ཅིག་ཡོད་རེད་བ། དེ་ག་འདྲས་གནང་གི་ཡོད་ན། ཁེ་བཟང་ད་དེ་ང་ཚོ་མཉམ་འབྲེལ་ཟེར་ན་སྤྱིར་བཏང་སྒེར་གྱི་ཚོང་དང་འདྲ་གི་མ་རེད། སྒེར་ཚོང་པ་ཡིན་པ་ཡིན་ན་ཁེ་བཟང་ག་ཚོད་ཡོད་པ་དེ་ནི་མ་རྩ་ཆེ་ཆུང་ལ་དཔག་པའི་ལམ་སང་བགོ་འགྲེམས་བྱེད་ཡ་ཞིག་ཡོད་རེད་བ། ད་མཉམ་འབྲེལ་ཡིན་པ་ནི་ཡང་ཁོ་རང་ཁྲིམས་སྒྲིག་གཞི་ཞིག་ཡོད་རེད། དེའི་ནང་ནས་25%་དེ་ཤེས་ལྡན་མི་མང་ལ་ཡ་ད་ལྟ་ཌི་བི་ཌེན་ལབ་ཀྱི་རེད་བ། ནི་ཁེ་བཟང་བགོ་འགྲེམས་ཀྱི་ལས་གཞི་དེ་འདྲ་མ་ཤེར་གཞིར་བཟུང་བྱས་ནས་འདི་མ་ཤེར་གཞིར་བཟུང་བྱས་ནས་མར་བགོ་འགྲེམས་བྱེད་རྒྱུ་འདི་25%་མར་བཏང་ཆོག་གི་མ་རེད། དེ་ལྷག་དེ་ནི་ཅིག་ད་ལྟ་ཅིག་མ་རྩ་ཁག་ཅིག་ཡོད་རེད། ཐེབས་རྩ་དེ་འདྲ་ཁ་ཤས་བཙུགས་དགོས་ཀྱི་རེད། མ་འོངས་པ་ལ་ཡང་མཉམ་འབྲེལ་དཀའ་ངལ་བྱུང་བ་ནི་འདིའི་ཆེད་དུ་10%་15་དེ་འདྲ་བཞག་གི་རེད། ད་དེ་ནང་བཞིན་གྱི་ཡང་ཅིག་གཏན་འཇགས་ཀྱི་ཡང་20%་དེ་འདྲ་བཞག་གི་རེད། རི་ཛར་ཕན་ཌི་ལབ། འདི་ནང་བཞིན་གྱི་ད་དེ་ཡང་ཅིག་གི་སྤྱི་ཚོགས་ནང་ལ་ཡར་རྒྱས་བཏང་ཡ་ཆེད་དུ། ད་གཞིས་ཆགས་ཆེ་ཁག་དེ་ཚོ་ནང་ལ་ཁེ་བཟང་ཡག་པོ་ཡོང་བའི་སྐབས་ད་ཅིག་གི་གཞིས་ཆགས་སྤྱི་ཡོངས་ཀྱི་ཆེད་དུ་ཅིག་ལམ་ཁ་བཟོ་ཡ་ཡིན་ནའི་འདྲ། ཆུ་ཁ་ཤས་ལས་གཞི་ཡིན་པ་དཀའ་ངལ་ཡིན་པ་ཡིན་ནའི་འདྲ། ད་དེ་ག་རེ་ཡིན་པ་ནི་སྤྱི་ཚོགས་རང་གི་ཆེད་དུ་ཡང་མ་རྩ་བཙུགས། དེ་འདྲའི་མ་རྩ་ཁ་ཤས་བཞག་དགོས་པ་དེ་འདྲའི་ནང་ལ་ང་ཚོ་འགྲོ་སོང་བཏང་གི་ཡོད་རེད་ཞུ་ཡ་ཡིན། ད་སྤྱིར་བཏང་ང་ཚོ་ད་ལྟ་ང་ཚོ་མཉམ་འབྲེལ་ནང་ལ་སྤྱིར་བཏང་མཉམ་འབྲེལ་འདི་ད་ཅིག་གི་སྤྱི་ཚོགས་དང་འབྲེལ་བ་ཡོད་མཁན་གྱི་ཚོང་སྡེ་ཚན་ཆགས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་མ་རྩ་གཞིར་བཟུང་བྱས་ནས་ད་ལྟ་ཌི་བི་ཌེན་མ་རྩའི་ཐོག་ནས་ནི་མ་ཤེས་ད་ལ་ཡ་མ་རྩའི་ཐོག་ནས་ཁེ་བཟང་བགོ་འགྲེམས་བྱས་ཏེ་སྔོན་མའི་ལོ་རྒྱུས་ནང་ལ་ཡ་གོ་མྱོང་ཡོད་མ་རེད། སྤྱིར་བཏང་ཚོང་གི་ལས་ཀ་རེད་དེ། ད་ཕྱིས་སུ་ང་ཚོས་ནི་ཌི་བི་ཌེན་དེ་ ཁེ་བཟང་བགོ་འགྲེམས་བྱེད་ཡ་ཡོད་རེད། ཤེལ་དམ་མི་མང་ནང་ལ་ཡ། མ་རྩ་སུས་མང་ང་བཙུགས་ནས་དེ་ལ་ འདི་ལ་དཔག་པའི་གི་ཡང་ཅིག་ཡ་ལ་ཁེ་བཟང་བགོ་འགྲེམས་བྱེད་ཡ་ཡོད་རེད་བ། མ་རྩ་གཞི་བཟུང་བྱས་འདི་འདྲས་ཀྱི་ང་ཚོ་ལས་གཞི་ད་གཞི་ནས་ད་ཅིག་ཌི་བི་ཌེན་ཌི་ལ་ཞིག་འདུག་ཨ་ཟེར་བ། ཁེ་བཟང་གི་ཐོག་ལ་མ་རྩ་བགོ་འགྲེམས་དེ་སྔ་ཡིན་ན་ཆ་སྙོམས་ཀྱི་ད་བགོ་འགྲེམས་གནང་གི་ཡོད་ན་ག་འདྲ་རེད། དེ་སྔ་ཡིན་ན་དེ་ག་དེ་ལོ་གཅིག་ཁེ་བཟང་རག་ལོ་གཅིག་གྱོང་གུན་བྱེད་དུས་འདི་གསབ་བསྡད་ནི་རེད་བ། མི་མང་ལ་ཡ་བགོ་འགྲེམས་བྱེད་ཡ་དེ་ལོ་རྒྱུས་ནང་ལ་ཧ་ལམ་ད་བྱུང་མྱོང་ཡོད་མ་རེད་ཟེར་འགྲིག་གི་ཡོད་རེད་ད། ག་ནས་ལོ་གཅིག་ཁེ་བཟང་རག་པ་ནི་ལོ་གཅིག་གྱོང་ཕོག་རེད་བ། འདི་ཡ་གསབ་དགོས་རེད་བ། ད་དམིགས་ཡུལ་ལ་ཡ། དེ་འདྲའི་བྱས་དེ་ནི་ཨ་ནི་ཅིག་དངོས་གནས་ཁེ་བཟང་ནང་ལ་མུ་མཐུད་ནས་ཤུགས་ཆེན་པོ་དེ་འདྲ་གནས་ཐུབ་ཡོད་མ་རེད། དཔེར་ན་ད་ལྟ་ཏི་ཛུ་མཉམ་འབྲེལ་འདྲ་བོ་ཡིན་པ་ཡིན་ན། ཁ་སང་ངས་ཅིག་བལྟས་དུས་ག་ལ་2010་གི་ཡན་ཆོད་ལ་ཡ་ཧ་ལམ་ལོ་བསྟུད་མར་ལ་ཡ་ལོ་བཅུ་བཅུ་གྲངས་ཤིག་ནས་གྱོང་གུན་ལ་རྐྱང་རྐྱང་འགྲོ་འདུག་ད་འདས་པའི་ལོ་བཞི་ལྔ་ནང་ལ་ཁེ་བཟང་ཡོད་རེད་དེ། ད་དུང་སྔོན་མའི་བུ་ལོན་དེ་ད་ལྟ་གསབ་མ་ཐུབ་ནས་འདི་འདྲ་ཞིག་བསྡད་ཡོད་རེད། ད་ལྟ་དེ་འདྲའི་གནས་སྟངས་ཤིག་ལགས་སོ། རྣམ་པ་ཚོ་ད་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ད་ལྟ་བཙུགས་ནས་བྱས་ནས་ད་དེ་སྔའི་གི་ད་ལས་གཞི་དང་མ་འདྲ་བ་ཅིག་ཞིང་ལས་གཅིག་པོ་མ་ཡིན་པ་ཡང་ཅིག་ད་ཚོང་ཁང་བཙུགས་ཡ་རེད། ད་ག་ནང་བཞིན་ཡང་ཅིག་ག་ལབ་དགོས་རེད། འདྲ་བཟོ་ཁང་དང་དེ་འདྲའི་མང་པོ་ཅིག་ལས་རིགས་འདྲ་མིན་མང་པོ་ཅིག་ནང་ལ་རྣམ་པ་ཚོ་འདུག་སེ་ཕྱག་ལས་གནང་གི་འདུག་ད་ལྟ་ལོ་ད་ལོ་རེ་ལ་ཡ་ད་འབུམ་200་དེ་འདུག་བྱས་ནས་ཅིག་ཁེ་བཟང་བྱུང་གི་འདུག་གསུངས་དུས། ད་ལས་རིགས་དེ་ཚོའི་ནང་ལོགས་ནས་ཁེ་བཟང་མང་ཤོས་དེ་ག་ནས་བྱུང་གི་ཡོད་ན་རྣམ་པ་ཚོ། ད་ཁེ་བཟང་གཏན་འཇགས་རིགས་གཅིག་ད་ལྟ་འདི་ན་ཡོད་རེད། ང་ཚོའི་གི་ཚོང་ཁང་མང་པོ་བཙུགས་བཞག་མཁན་ཡོད་རེད། མཉམ་འབྲེལ་ཁག་ཅིག་ནང་ལ་ཡ། ད་འདི་ཚོ་ད་དམིགས་བསལ་ད་ཅིག་འདི་ལ་གྱོང་རག་ཡ་གང་ཡང་ཡོད་མ་རེད། ག་དུས་ཡིན་ན་ཁོ་ཁང་གླ་ལེན་ཡ་གཅིག་པུ་ཞིག་རེད་བ། ད་འདི་ན་ཚོང་འདི་ཡང་ཤེལ་དམ་མི་མང་ཚོས་གི་འདི་ན་ཚོང་རྒྱབ་བསྡད་ཡོད་རེད། འཚོ་བ་སྐྱེལ་ཁེ་བཟང་བཟོས་བསྡད་ཡོད་རེད། དེ་ཡིན་ན་མཉམ་འབྲེལ་ལ་ཡ་མུ་མཐུད་ཅིག་རག་བསྡད་ཡོད་རེད། དེ་ནང་བཞིན་ད་ལྟ་མ་རྐན་ཉོ་ཚོང་ནང་ལ་ཡ་ཁེ་བཟང་ཤུགས་ཆེན་པོ་ཡོད་རེད། ཨ་ནི་ཆུ་གི་ལས་གཞི་དེ་ཁེ་བཟང་ཡག་པོ་ཡོད་རེད། མི་མང་ལ་ཕན་ཐོགས་ཡོད་པ་གང་ཞིག་ལ་ཡ་ཨ་ནི་ཁེ་བཟང་ག་ལ་གང་འཚམ་ཡོང་གི་ཡོད་རེད་ཞུ་ཡ་ཡིན། དེ་བཞིན་ད་ད་ལྟ་ད་ཅི་གོང་དུ་ཞུས་པ་ནང་བཞིན་ང་ཚོ་མཉམ་འབྲེལ་ནང་ལ་ཡ་ད་སྔོན་མ་ཡིན་པ་ཡིན་ན་མཉམ་འབྲེལ་ཚོ་གྱོང་གུན་ནང་ཤུགས་ཆེན་པོ་འགྲོ་བསྡད་དུས་སྒང་ལ་ཡ་ལས་ཁུངས་ནང་ཐ་ན་ཀམ་པུ་ཊར་ཞིག་དགོས་ཀྱི་ཡོད་ན་ད་དང་པོ་ཉིད་ལ་ཡ་ཕྱི་རྒྱལ་རོགས་ཚོགས་ཁང་ལ་ཡ་སྙན་ཞུ་རྒྱབ་པའི་བསམ་བློ་མ་གཏོགས་ཅིག་རོགས་མཉམ་འབྲེལ་རང་གི་མ་དེ་དངུལ་ཅིག་ཉོ་ཐུབ་ཡས་ཀྱི་བསམ་བློ་འཁོར་གྱི་ཡོད་མ་རེད། ད་དེ་ཡང་མིན་ན་ཕྱི་རྒྱལ་རོགས་ཚོགས་ཞུ་དགོས། ཡང་མིན་ན་ནང་སྲིད་ལས་ཁུངས་ལ་ཡ་ཞུ་དགོས་ལབ་ཡ་ཅིག་ཡོད་རེད་བ། ད་ཀམ་པུ་ཊར་ཉོ་བ། ད་དེང་སང་ཕྱིས་སུ་ད་འདས་པའི་ལོ་ཤས་ནང་ལ་ཡ་ད་ལྟའི་ཆ་ལ་ཡ་སྒོར་མོ་འབུམ་1200་ཀྱི་ང་ཚོའི་འཛུགས་སྐྲུན་གྱི་ལས་གཞི་མཉམ་འབྲེལ་ནང་ལ་ཡ་དེ་འདྲས་བཙུགས་བྱས་ནས། ད་ཅིག་ཐོག་ཁང་ཡིན་རེད། ལས་ཁུངས་གསར་པ་རེད། ཨ་ནི་ཅིག་དེ་མགྲོན་ཁང་གསར་པ་རེད། ཨ་ནི་ཁྲོམ་ར་གསར་པ་རེད། དེ་འདྲས་ཀྱི་འབུམ་1200་ཀྱི་ང་ཚོ་ད་ལྟ་ལས་གཞི་གསར་པ་འཛུགས་སྐྲུན་ལས་གཞི་ནང་དེ་ཡ་ཨ་ནི་འདུག་སེ་ཨ་ནི་མ་རྩ་བཏང་ཡོད་ཞུ་ཡ། ལགས་སོ། ད་ང་ཚོ་སྤྱིར་བཏང་ད་མང་ཚོགས་ནང་ལོགས་ལ་ཡ་ད་བོད་མིའི་སྤྱི་མཐུན་མཉམ་འབྲེལ་སྐོར་ལ་ཡ་ད་ལབ་གླེང་གླེང་མཁན་མང་པོ་ཞེ་དྲག་ཡོད་རེད། ད་ཉེ་བའི་སྤྱི་ཚོགས་ནང་ལོགས་ང་ཚོ་གོ་ཡ་ལ་ཡ་ད་ཅིག་ག་ལབ་དགོས་རེད། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ད་ལྟའི་ཆ་ལ་ཡ་དེ་སྔ་ད་ཧོ་ཊེལ་ཊི་བེཊ་ད་ལྟ་བོད་ཀྱི་གསོལ་མགྲོན་ཁང་དང་དེ་འདྲའི་མང་པོ་ཅིག་ཡོད་རེད་བ། ཡིན་ནའི་ཕྱིས་སུ་རྣམ་པ་ཚོ་གིས་ད་ཅིག་ག་ལབ་དགོས་རེད། སྦེང་ལོར་ནང་ལོགས་ལ་ཡ་ད་འདི་ཚོ་བོད་ཀྱི་ཁྲོམ་ར་བཙུགས་གནང་ཡ་དང་ད་ག་ནང་བཞིན་གྱི་ཅིག་ཡང་ཁང་པ་ཨར་ལས་གསར་རྒྱག་གི་ལས་གཞི་དེ་འདྲའི་དབུ་འཛུགས་གནང་སོང་བ། དེ་ཚོའི་ནང་ལོགས་ཡ་ཅིག་ད་ལྟའི་ཆ་ལ་ཡ་ཅིག་ཁེ་བཟང་མེད་པའི་འདྲ་ཅིག་ད་སྤྱི་ཚོགས་ནང་ལབ་གླེང་མང་པོ་འདུག་དེ་དངོས་ཡོད་གནས་ཚུལ་འདྲ་ཅིག་ཡིན་ན་ག་འདྲ་ཡིན་ན། ཁེ་བཟང་མེད་པ་ད་ཡོང་མ་རེད། ང་ཚོས་ཀྱི་སྤྱིར་བཏང་ང་ཚོ་ལས་གཞི་འདི་ཁེ་བཟང་མེད་པ་སོང་ནས་རྣམ་པ་ཚོ་ད་ཅིག་དམིགས་ཡུལ་གཞི་བཟུང་གི་ཅིག་ད་ལྟའི་ཆ་ལ་ཡ་ཅིག་ག་ལབ་དགོས་རེད། དེ་གྲུབ་མེད་པ་འདྲ་ཅིག་རེད། ད་ང་ཚོ་ལས་ཀ་ཕལ་ཆེར་འདི་ང་ཚོས་ཁག་གཉིས་ལ་བལྟ་གི་ཡོད་རེད། ཁེ་བཟང་གཅིག་པུ་ཅིག་ལ་བལྟ་གི་ཡོད་མ་རེད། ཡང་སྤྱི་ཚོགས་ཀྱི་དགོས་མཁོ་དང་ཨ་ནི་ཅིག་ཕན་ཐོགས་སྒྲུབ་ཐུབ་ཡ་དེ་ང་ཚོའི་དམིགས་ཡུལ་བརྒྱ་ཆ་50་ཟིན་གྱི་བརྒྱ་ཆ་50་དེ་ཁེ་བཟང་བཟོས་ནས་འགྲིག་གི་ཡོད་རེད། ད་དེ་འདྲ་རུ་ཞུ་རོགས། དེ་ཡིན་དུས་ག་དཔེར་ན་ང་ཚོ་ད་ལྟ་སྦེང་ལོར་དེ་བོད་ཀྱི་ཁྲོམ་ར་ཡིན་པ་ཡིན་ན། ད་ང་ཚོའི་ཁང་པ་འདི་ང་ཚོའི་མ་རེད། གང་ཡིན་ཟེར་ན་ང་ཚོ་འདི་མ་རྩ་ཆེན་པོ་ཡིན་དུས་སྒང་ལ་ཡ་ཁང་པ་ཉོ་ཐུབ་ཡ་ཡོད་མ་རེད། ང་ཚོའི་གི་ཨ་ནི་རྒྱུན་རིང་པོ་རིང་ལ་ཡ་ཨ་ནི་འདུག་སེ་ནི་གླས་བཞག་རྒྱུ་དེ་འདྲ་རེད། ལིས་ལབ་ཀྱི་རེད། ལོང་ཊརམ་ལིས་ལབ། དེ་འདྲ་བྱས་ནས་ཚུར་ལེན་བཞག་ཡོད་རེད། འདི་ལེན་ནས་ཨ་ནི་ང་ཚོའི་དེ་ལ་ད་ལྟ་འདི་མར་བཅད་བརྒྱབ་བྱས་ཨ་ནི་མི་ཚང་30་ཙམ་ཅིག་ལ་ཡ་ཨ་ནི་ཁང་གླ་བཏང་བཞག་ཡོད་རེད། ད་ཚོ་དེ་ད་ཁོ་རང་ཚོ་གི་ཚོང་ལས་བྱས་བསྡད་ཡོད་རེད། བོད་པ་མི་ཚང་30། ང་ཚོས་དེ་འདྲ་ཁོ་ཚོས་ད་ཁོ་ཚོས་འདི་ནང་ལ་ཡ་འཚོ་བ་སྐྱེལ་ཏེ་ཚོང་བརྒྱབ་བྱས་ནི་ཁེ་བཟང་བཟོས་བསྡད་ཡོད་རེད། འདི་ནང་ང་ཚོས་ཁང་གླ་ཚུར་ལེན་ནི་ཕར་ལ་ཡ་ཁང་བདག་སྤྲད་ཡ་བར་ལ་ཡ་ལོ་གཅིག་ལ་ང་ཚོ་འབུམ་8་ཁེ་བཟང་ཡོད་རེད། བོད་མི་སྤྱི་མཐུན་མཉམ་འབྲེལ་རང་ལ་ཡ། ད་འདི་ནས་ཟླ་བ་རེ་ལ་ཡ་སྒོར་མོ་འབུམ་5་ཙམ་ཙམ་ཚུར་ལེན་ནི་འདི་ནས་ཕར་ལ་ཡ་ཁང་བདག་ལ་སྤྲད་དུས་འདི་དཀྱིལ་མ་ལ་ཡ་ཟླ་བ་རེ་རེ་ལ་ཡ་ནི་གཅིག་སྟོང་ཕྲག་80་90་ང་ཚོའི་གི་དཀྱིལ་མ་ལ་ཁེ་བཟང་ཡོད་རེད་འདི། ད་འདི་ང་ཚོ་མུ་མཐུད་ད་འདི་ང་ཚོས་ག་རེ་བྱེད་དགོས་ཟེར་ན་ང་ཚོས་སྤྱི་པའི་འགན་འཁྱེར་དགོས་རེད། འདི་ན་ད་ལྟ་ཅིག་ཁྱབ་བསྒྲགས་བྱས་ད་འདི་འདྲ་བྱེད་རོགས་ཨ་ནི་འདི་འདྲའི་ཐོག་ནས་ཁེ་བཟང་ཡོང་བསྡད་ཡོད་རེད། ད་ད་ལྟ་འདི་གོང་དུ་འདི་གཅིག་མཚུངས་སུ་ང་ཚོ་ད་ལྟ་སྦེང་ལོར་ལ་ཡ་ད་ལྟ་ཨེ་པཱརޓ་མེན་ཊི་ཟེར་བ་རེད་བ། ད་ཅིག་ཁང་པ་རྒྱག་འདི་ལས་གཞི་འདི་ཐོག་མ་ང་ཚོས་ད་ང་ཚོའི་ཕ་གི་སྦེང་ལོར་ལ་ཡ་ད་ལྟ་ལས་ཁུངས་དང་ལས་ཤག་མགྲོན་ཁང་ཚོགས་ཁང་དེ་ཚོ་བརྒྱབ་ཚར་རེད། ང་ཚོ་ལས་ཁུངས་ཕར་སྤོས་ཚར་རེད། ད་དེའི་གི་ས་ཆ་ལྷག་མ་དེ་ལ་ཡ་ང་ཚོ་དེ་ས་ཆ་ཕིཊ་གྲུ་བཞི་མ་སྟོང་ཕྲག་24་ལྷག་ཙམ་ཡོད། འདི་ནང་ད་ལྟ་ང་ཚོས་བརྒྱ་ཆ་དེ་40་ཙམ་ཅིག་དེ་ང་ཚོ་བེད་སྤྱོད་བཏང་ནས་ང་ཚོ་ལས་ཁུངས་དང་མགྲོན་ཁང་ལས་ཤག་བརྒྱབ་ཡོད་རེད། ད་ལྷག་མ་དེ་བརྒྱ་ཆ་60་དེ་ལ་ཡ་ནི་ང་ཚོས་གི་འདུག་སེ་ནས་ནི་བོད་མི་སྡོད་ཁང་ཅིག་བརྒྱབ་ན་ བསམ་སྟེ་ང་ཚོས་འདི་གཞི་བཟུང་འཆར་གཞི་བསྒྲིགས་པ་རེད། ད་དེ་དུས་སྐབས་དེ་དུས་ང་ཚོས་ཁང་པ་65་འདུག་རྒྱབ་པའི་འཆར་གཞི་བསྒྲིགས་བྱས། བཀའ་འཁྲོལ་ཞུ་ཡས་ཚང་མ་ལམ་ཁར་བསྒྲིགས་བསྡད་དུས་སྒང་ལ་ཡ། ད་ཁྱབ་བསྒྲགས་བྱས་ནས་ནི་དང་པོའི་སྔོན་འགྲོའི་སྐབས་ལ་ཡ་ད་མི་མང་ནང་ལ་འོ་ད་ཡག་པོ་འདུག་གཅིག་འདུག་གཉིས་འདུག་གོང་ཁེ་པོ་འདུག་ཟེར་ནས་ཞེ་པོ་སྐད་གྲགས་བྱུང་སོང་། དེ་ད་ཡིན་ནའི་ང་ཚོས་དངོས་གཞི་ཕ་གིར་ད་ཅིག་དེབ་སྐྱེལ་བྱས་ཡོང་དུས་སྒང་ལ་ཡ་མི་30་གྲངས་མ་གཏོགས་བྱུང་མ་སོང་སྟེ། མི་མང་པོ་ཅིག་གིས་ད་ཅིག་ཐེ་ཚོམ་ལ་ཟ་བྱས་ག་རེ་བྱུང་ཡོད་ན་རེད་བ། ཨ་ནི་སྤྱིར་བཏང་ནས་ང་ཚོས་འདི་ཁང་པ་འདི་འདི་རེད། དང་པོ་ང་ཚོས་ཁང་པ་བརྒྱབ་བྱས་ཁང་པ་ལྟ་ས་ཡོད་མ་རེད། ད་འདི་ང་ཚོས་འདི་དེང་དུས་འགྲོ་སྟངས་འགྲོ་བ་འདི་ཁང་པ་རྒྱབ་ཀྱི་རྒྱབ་ཀྱི་ནི་ང་ཚོས་དངུལ་འདི་ལེན་གྱི་ལེན་གྱི་ཁང་པ་རྒྱབ་ཀྱི་རྒྱབ་ཁང་པ་འདི་དངུལ་སྤྲད་ཚར་བ་རྗེས་ལོ་གཉིས་རྗེས་ལ་ནི་ཁང་པ་བརྒྱབ་བྱས་ནི་མཐོང་ཡ་ཡོད་དེ་འདྲ་རེད་ལབ་དུས་སྒང་མི་མང་པོ་ཅིག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་འདི་གོམས་གཤིས་ཞེ་དྲག་མེད་དུས་སྒང་ལ་ཡ། འདི་ཅ་ལག་མ་ཚོ་ག་རེ་ཡིན་དང་པོ་ལྟ་དགོས་འདུག་ཁང་པ་འདི་སྒོ་ག་འདྲས་འདུག་སྒེའུ་ཁུང་ག་བ་འདུག་བལྟས་བྱས་ནི་གཞི་ནས་དངུལ་སྤྲད་ན་མ་གཏོགས་འདི་གོམས་གཤིས་མེད། ད་ཡིན་ཡ་འདི་བྱེད་ཡ་ལ་ཡ་ང་ཚོ་སྤྱི་མཐུན་མཉམ་འབྲེལ་མ་རྩ་ཤུགས་ཆེན་པོ་ཞེ་པོ་སྒོར་མོ་གཅིག་དེ་ས་ཡ་100་200་དེ་འདྲ་བཏོན་ཡ་དེ་འདྲ་ཁག་པོ་འདུག་དེ་འདི་བྱེད་དུས་སྒང་ནི་ང་ཚོ་གི་ད་དེ་འདྲ་ཅིག་ཡང་ག་དུས་འགྲིམ་འགྲོ་ཡོད་མེད་ཧ་གོ་མ་རེད་བ། དེ་ཉོ་མཁན་དེ་འདྲ་བྱེད་དུས་ད་མཐའ་མ་དེ་མི་30་མ་སླེབས་ཡོད་མ་རེད། མི་30་རྗེས་ལ་ཡ་ནི་ད་མི་30་དེ་ཕར་འབྲེལ་བ་བྱས་རྗེས་ཡ་ནི་ང་ཚོས་ཨིན་སི་ཊོལ་མེན་ཊི་ལབ་པ་རེད། ད་ཅིག་ཉིན་འདི་བཏང་ལ་ དེ་དངུལ་གྱི་ད་བརྒྱ་ཆ་30་དེ་སྔོན་ལ་སྤྲད་དགོས་པ་རེད། ང་ཚོས་30་དེ་འདུག་ལེན་ནི་ང་ཚོས་ཁང་པ་རྒྱག་ཡ་འགོ་བཙུགས་ཀྱི་ལབ་དུས་སྒང་ལ་ཡ་ཨ་ནི་མི་18་ཅིག་མ་གཏོགས་སླེབས་མ་སོང་། དེ་འདྲ་མ་རྩ་ཡར་བསྡུ་ཡས་ཀྱི་དེ་བརྒྱ་ཆ་30་དེ་ཕུལ་མཁན། ད་དེ་འདྲ་ཞིག་ད་ཁང་པ་མི་ཚང་མི་18་དེ་ཆེད་དུ་ང་ཚོས་ཁང་པ་65་བརྒྱབ་ན་ནི་ཡང་མ་རྩ་ཞེ་པོ་ཅིག་སྤུངས་དགོས་འདུག་ཨ་ནི་ག་འདྲ་ར་ཆགས་དགོས་ཟེར་ང་ཚོས་དེ་ཁང་པ་ཉུང་རུ་བཏང་བ་ཡིན། ཉུང་རུ་བཏང་དུས་སྒང་ལ་ཡ་36་བཟོས་ཡོད་ཅེས་ད་ང་18་ང་ཚོས་འགན་འཁྱེར་གྱི་ཡིན་ཟེར། ད་18་ཉོ་མཁན་ཡོད་རེད། 18་ང་ཚོས་འགན་འཁྱེར་གྱི་ལབ་དུས་ད་དེ་རྗེས་ལ་ཡ་ཨ་ནི་ཡང་ཡང་བསྐྱར་མི་18་དེ་ནས་ཨ་ནི་མི་དྲུག་རེ་གཅིག་མ་གཏོགས་ད་ཁང་པ་ཆུང་ཆུང་ཡོད་ན་ང་ཚོ་གི་འདོད་པ་ཞེ་དྲག་མེད་ལབ་པའི་ཞོར་རོ། ང་ཚོ་དེ་སྔ་65་ཡོད་ན་བསམ་སོང་། འོ་དེ་འདྲས་བྱས་ནས་ནི་ད་ཐ་མ་ང་ཚོ་ཏིས་ད་ལྟ་ང་ཚོ་ཕར་འགྱངས་བྱེད་འདུག་བཞག་ཞུ་ཡ་ཡིན་འདི། ག་རེ་ཟེར་ན་ཡང་ཁང་པ་ཆུང་ཆུང་ཞེ་པོ་བརྒྱབ་པ་ཡིན་ན་ང་ཚོ་ས་ཆ་དེ་འཕྲོ་བརླག་འགྲོ་ཡ་ཉེན་ཁ་འདུག་དེ་ང་ཚོ་དེ་ས་ཆ་དེ་རྒྱལ་ས་དཀྱིལ་ལ་ཡོད་དུས་སྒང་ལ་ཡ་ཁོ་བེད་སྤྱོད་བཏང་བ་བཟོ་ལ་ཡ་ཅིག་ཚད་དང་ལྡན་པ་ཅིག་བཏང་ན་བསམ། ང་ཚོ་ད་ལྟ་འདི་ལས་གཞི་དེ་འདྲ་ཏིས་ཕར་ཕྱི་འགྱངས་བྱས་བཞག་ཞུ་ཞུ། ལགས་སོ། སྤྱིར་བཏང་ད་ཚོང་ལས་ཀྱི་ད་ལྟའི་འཛམ་བུ་གླིང་གི་ད་སྤྱིར་བཏང་ཚོང་གི་ཅིག་གི་དུས་ཚོད་ཅིག་ཆགས་དུས་ཡོང་པ་ཚོང་ལས་ལས་གཞིའི་སྐོར་ལ་ཡ་ད་ཚོགས་པ་ཁག་སྐྱིད་སྡུག་ག་རེ་ཡིན་ནའི་ཚང་མ་ལོག་ལ་འདུག་བྱས་ནས་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། རྣམ་པ་ཚོ་བོད་མིའི་སྤྱི་མཐུན་མཉམ་འབྲེལ་འདི་ད་ད་ལྟའི་གི་དུས་རབས་21་པའི་ཚོང་གི་ད་འཛམ་བུ་གླིང་འདིའི་ནང་ལ་ཡ་འགྲོ་དུས་གོམ་པ་ཡ་ཅིག་གདོང་ལེན་གནང་དགོས་ཡ་ད་དཀའ་ངལ་གཙོ་བོ་རུ་ཞིག་ག་རེ་ཞིག་འཕྲད་གནང་འདུག་རྣམ་པ་ཚོ་ལ་ཡ། ད་དཀའ་ངལ་ཆེ་ཤོས་དེ་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་མཁན་དེ་རེད། རྩ་བའི་སྤྱི་བཏང་གཞོན་སྐྱེས་སློབ་སྦྱོང་ཐོན་མཁན་མང་པོ་ཡོད་རེད་དེ། དངོས་སུ་ཅིག་དེ་འགན་འཁྱེར་བྱས་ནས་ང་ཚོ་སྤྱི་ཚོགས་ནང་ལས་ཀ་བྱེད་མཁན་དེ་ད་ཉུང་ཞེ་པོ་འགྲོ། ལྷག་པར་དུ་ད་ཕྱི་རྒྱལ་ལ་ཡ་ང་ཚོ་དེ་གཞོན་སྐྱེས་ལབ་པ་རེད། ད་བོད་མང་པོ་ཅིག་ཕེབས་འགྲོ་དུས་སྒང་ལ་ནི་རྒྱ་གར་ནང་ལ་ཡ་ནི་ཅིག་འགན་འཁྱེར་ནས་ལས་ཀ་བྱེད་མཁན་དེ་ཉུང་ཞེ་པོ་འགྲོ་ནས་དེ་འདྲའི་གི་དཀའ་ངལ་ཅིག་འདུག་ད་འདི་མ་ཡིན་འདི་ང་ཚོ་དཀའ་ངལ་གཙོ་བོ་གཅིག་འདི་རེད། ད་གཞིས་ཆགས་ནང་ལ་ཡང་ང་ཚོ་ལས་གཞི་བརྩམས་ཡས་ཀྱི་འདི་ཤུགས་ཆེན་པོ་ཞིག་རྒྱབ་ཀྱི་ཡོད་རེད། ད་ཡིན་པ་ནི་གཞིས་ཆགས་ནང་ལ་ཡང་འདི་ལས་གཞི་གཅིག་བརྩམས་ཡོང་དུས་སྒང་ལ་ཡང་ད་ཁོ་གཞིས་ཆགས་ཡིན་དུས་རང་བཞིན་གྱི་ཡང་ཅིག་དཀའ་ངལ་མང་པོ་ཞིག་ཡོད་རེད། ཁྲོམ་ར་དང་ག་རེ་ཡིན་པ་ཡིན་ན་རོ། སྤྱིར་བཏང་ང་ཚོ་གཞིས་ཆགས་རང་ལ་ཡང་ནི་ཅིག་གི་ཚོང་ལས་མང་པོ་བཙུགས་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། གཞིས་ཆགས་བརྟན་ལྷིང་ཆེད་དུ། ད་དེ་འདྲས་ཀྱི་གཞིས་ཆགས་ནང་གཅིག་བཙུགས་པ་ཡིན་ན་ཡང་ཁོ་དེ་ཁྲོམ་ར་ཁོ་རྒྱལ་ས་ཆགས་དང་ཡང་ཕ་གི་ལས་ཀ་བྱེད་མཁན་གྱི་མི་ཆགས་ཕྱོགས་ནས་ཡིན་པ་ཡིན་ན་དེ་འདྲས་ཀྱི་དཀའ་ངལ་དང་དེ་འདྲས་ཡོང་བསྡད་འདུག་ཞུ་ཡ་ཡིན། ལགས་སོ། དེའི་བར་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ད་བོད་མིའི་སྤྱི་མཐུན་མཉམ་འབྲེལ་ལ་ཡ་ཅིག་དམིགས་བསལ་བཀའ་སློབ་གནང་བའི་བརྙན་པར་དུམ་བུ་ཅིག་གཤམ་ལ་ཡ་གཟིགས་རོགས་གནང་། ཨེ་ནི་ད་ཞིང་ལས་ཟེར་ཡ་དེ་ང་ཚོ་གང་གཞིས་ཆགས་ཁག་མང་ཆེ་ཡི་དེ་ས་ཞིང་དང་བརྟེན་ནས་ཅིག་རེད། ད་རིམ་པས་རིམ་པས་ཀྱི་ཅིག་གཞིས་ཆགས་ཁག་དེ་ས་ཞིང་དེ་ད་རྒྱ་སྐྱེད་ནི་བཟོ་ཡ་ནི་ཡོད་མ་རེད། ཁོ་རང་ད་དང་པོ་མི་རྒྱ་གཞུང་གི་གནང་ཤོག་ད་དེ་མ་གཏོགས་དེ་ཞེ་དྲག་ཡོད་མ་རེད། ད་ཡིན་ནའི་ང་ཚོ་མི་གྲངས་ཡང་འབོར་ཆེར་འགྲོ་བསྡད་ཀྱི་ཡོད་རེད། དེར་སྐྱེ་སའི་ཡང་ཅིག་གནས་ཚུལ་དེ་ཚོ་ཧབ་ཐག་ཅིག་བལྟས་ཡོང་དུས། ང་རང་ཚོ་དེ་གཞིས་ཆགས་ལ་ཡ་ད་རྒན་རྒོན་ཚོ་ལྷག་བསྡད་པའི་བཟོ་འདྲ་ཅིག་གཞོན་སྐྱེས་ཅིག་ལས་འཕེར་མང་པོ་ཅིག་ད་ཕྱི་ལོགས་ལ་ཁ་ཕྱི་ལོགས་ལ་བལྟས་བྱས་འགྲོ་ཐུབ་ཡོད་པའི་བཟོ་འདྲ་ཅིག་མི་སོ་སོ་མི་རང་དབང་རེད། ཆོག་མ་རེད་ཟེར་ཡོད་མ་རེད། ཡིན་ནའི་ད་ང་ཚོ་གཞིས་ཆགས་འདི་བློས་བཏང་བསྡད་པའི་བཟོ་འདྲ་མེད་པ། ད་འདི་ས་ཆ་དག་ཅིག་ད་རྒྱ་གར་གཞུང་གི་ཡོད་བསྡད་པ་ད་འདི་ཉི་ཧོང་དང་ཐའེ་ཝན་དང་དེ་བ་ཡ་ཐུག་གི་འདུག་ག་ས་ཆ་བ་འདི་ཚོ་ཅིག་ནས་འདི་ཐོན་སྐྱེད་ཡོད་བསྡད་པ་བྱས་བྱས་བསྡད་བསྡད་ཀྱི་འདུག་ག་ཨ་ནི་ཐོན་སྐྱེད་ཞིང་ལས་ལབ་ན་ནམ་སང་ཅིག་ཤེས་ཡོན་མེད་བསྡད་མཁན་ཅིག་གིས་ད་དེ་ག་སོག་རེད། སོ་སོའི་ལག་པ་ལག་གཉིས་བརྡར་ནས་ཅིག་ཞིང་ལས་བྱེད་ཡག་བཟོ་འདྲ། དེ་འདྲའི་བསམ་བློ་བཏང་ཞིག་རེད་མི་འདུག་ཕྱི་རྒྱལ་གྱི་ད་ཡར་ཐོན་སྤུན་ཟླ་དེ་ག་སི་དེ་རི་པིན་དང་དེ་ཨ་ནི་ཕྱི་རྒྱལ་ཨ་མི་རི་ཀ་དུ་བ་ཡིན་ནའི་སུད་སི་དུ་བ་ཆ་བཞག་ནས་ཞིང་ལས་རྒྱ་ཆེན་པོ་ཆགས་ཡོད་རེད། དེའི་དེ་ཚང་མ་ལོ་འཕྲུལ་ལས་ཅན་ལ་བསྒྱུར་ནས་དེ་འདྲ་ཅིག་གི་ཐོག་ནས་ད་ཞིང་ལས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཤེས་ཡོན་ལྡན་ལ་ཨ་ནི་འཕྲུལ་ཆས་ཀྱི་ཐོག་ནས་ད་དེང་རབས་ཅན་གྱི་ཞིང་ལས་ཅིག་ཞིང་པ་ཅིག་བྱེད་ཐུབ་ཡ་ཅིག་གི་དེའི་དམིགས་ཡུལ་བཟུང་དགོས་ཞིག་རེད་ཤག་གོང་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྣམ་པ་ཚོ་ལ་ཡ་ཅིག་དམིགས་བསལ་གྱི་ད་ལྟ་ཅིག་བོད་མི་སྤྱི་མཐུན་མཉམ་འབྲེལ་ལ་ཡ་བཀའ་སློབ་གནང་རྒྱུ་དེའི་ནང་ལོགས་ཡ་ད་དེང་སང་ད་སྤྱི་ཚོགས་ཀྱི་འགྱུར་འགྲོས་ལབ་དགོས་རེད། ཅིག་གཞིས་ཆགས་ཁག་ནང་ལོགས་ལ་ཡ་ད་ལྟ་གོང་ལ་གསུངས་སོང་ད་ཅིག་ཕྱི་རྒྱལ་ཁག་ལ་གཞོན་སྐྱེས་མང་པོ་ཅིག་འགྲོ་གི་ཡོད་རེད། ད་ག་ནང་བཞིན་ལྷག་རྒྱུ་དེ་ཚོ་ལས་ཅིག་རྒྱལ་ས་ཁག་ལ་ཡ་ཅིག་ད་ག་ལབ་དགོས་རེད། ལས་ཀ་བྱེད་ག་ཅིག་གཞིས་ཆགས་ནང་ལ་ཡ་མི་རྒན་གོག་ཏུ་ལྷག་བསྡད་དུས་གཞིས་ཆགས་སྲ་བརྟན་དེ་མ་གནས་དུས་ད་ཅིག་མ་འོངས་པ་ལ་ཡ་ཅིག་ག་ལབ་དགོས་རེད། དེ་ལ་ཡ་ད་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ཚང་མ་ལོག་གས་ད་ཅིག་དེ་ལ་ཐུགས་འཚབ་བྱེད་ཀྱི་ཡོད་རེད། རྣམ་པ་ཚོ་བོད་མིའི་སྤྱི་མཐུན་མཉམ་འབྲེལ་ཐོག་མར་བཙུགས་དུས་ནས་ཅིག་དམིགས་ཡུལ་གཙོ་བོ་ཅིག་ད་གཞིས་ཆགས་ནང་ལོགས་ཀྱི་མང་ཚོགས་ཀྱི་འཚོ་རྟེན་ཡར་རྒྱས་གནང་ཡ་རེད། ད་ག་ནང་བཞིན་དཔལ་འབྱོར་རང་ཁ་རང་གསོ་ཡོད་དུས་ད་ལྟའི་ཆ་ལ་ཡ་ད་རྣམ་པ་ཚོ་གཞིས་ཆགས་སྲ་བརྟན་རང་གི་ཆེད་དུ་ཅིག་ལས་གཞི་ག་རེ་ར་ཞིག་སྤེལ་གནང་ཡོད་ན། རེད། ད་ནང་དུ་གཞིས་ཆགས་སྲ་བརྟན་བཀའ་མོལ་གནང་དུས་སྒང་ལ་ཡ་གཙོ་བོ་དེ་འདི་རེད། ད་གཞིས་ཆགས་ཁག་ལ་ང་ཚོ་རྒྱ་གར་གཞུང་གིས་ས་ཞིང་ཞིག་གནང་ཡོད་རེད་བ། སྟོན་ཐོག་འདེབས་ལས་བྱས་བྱས། ད་འདི་ང་ཚོས་ཡར་རྒྱས་གཏང་དགོས་འདུག་སྟེ། འདི་ག་དུས་ཡིན་ན་ང་ཚོས་ཀྱི་འདི་ད་ད་ལྟ་བར་དུ་ཤུགས་ཆེ་ངལ་རྩོལ་བྱས་སྡོད་དུས་སྒང་ལ་ཨ་ནི་ལོ་གཞོན་པ་དེ་ཚོས་ལས་ཀ་བྱེད་ཡ་དེ་ཐེ་ཚོམ་བྱེད་ཡ་དེ། འདི་ནང་བཞིན་ང་ཚོས་གནམ་གྱི་ད་ཅིག་འདི་ཆར་པའི་ཆུ་རང་བརྟེན་དགོས་དུས་སྒང་ལ་ཨ་ནི་ལོ་གཅིག་སྟོན་ཐོག་གཅིག་མ་སྡོད་ཡ་ཡོད་མ་རེད་བ། ད་འདི་འདྲ་བྱེད་དུས་སྒང་ལ་ཡ་ད་ལྟའི་ཆ་ལ་ཡ་བཀའ་ཤག་གིས་ཨ་ནི་ས་འོག་ཆུ་འཐེན་ཡ་གི་བཀའ་འཁྲོལ་གནང་གི་ཡོད་མ་རེད་དེ། འདི་བྱེད་དུས་ཀ་ད་འདི་འཕྲལ་དུ་ཨ་ནི་ཕྱིར་འཐེན་བྱེད་དགོས་འདུག་སྟེ། གང་ཟེར་ན་འདི་གཡས་གཡོན་གྱི་ཡུལ་མི། རྒྱ་གར་ཡུལ་མི་དེ་ཚོ་ད་རྒྱ་གར་གཞུང་གི་སྲིད་བྱུས་རང་རེད། ཞིང་ཁ་དེ་ནང་ནས་ནི་དཔེ་སྟོན་ཐོག་ལོ་གཅིག་ལ་ཡ་ཐེངས་གཉིས་གསུམ་བཞི་ག་ཚོད་བཏོན་ཐུབ་ཀྱི་ཡོད་ན་བཏོན་དགོས་རེད་ད། རེད་བ། ས་གི་ས་བཅུད་ཐོག་ནས་ནི་སྟོན་ཐོག་བཏོན་ནས་ཞིང་པ་དེ་ཚོ་དེ་ནི་རང་ཁ་རང་གསོ་བཟོ་དགོས་མ། ཆར་ཆུ་གཅིག་པུ་བཏོན་བསྡད་པ་ན་ཆར་པ་ཉུང་བའི་སྐབས་ལ་ཡང་ནི་དཀའ་ངལ་ཞེ་པོ་ཡོང་གི་འདུག་བ། དེ་འདྲ་ཡིན་དུས་སྒང་ད་འདི་བཀའ་ཤག་གི་འཕྲལ་དུ་འདི་གནང་དགོས་འདུག་ནི་འདི་མཉམ་དུ་ལ་ཡ་ང་ཚོའི་གི་ད་མཉམ་འབྲེལ་ངོས་ནས་ནི་ཅིག་རེད། དེ་ནང་བཞིན་གྱི་ད་ཅིག་བཀའ་ཤག་ངོས་ནས་རེད། འཕྲུལ་ཆས་ཀྱི་ཐོག་ནས་ག་ཚོད་བེད་སྤྱོད་མང་བཏང་ཐུབ་པ་ཡིན་ན་རོ། ཞིང་གི་སྟོན་ཐོག་འདེབས་ལས་ལ་ཡ་ག་ཟེར་ན་ད་ངལ་རྩོལ་རང་མ་ཡིན་པ། ད་ཅིག་མི་རང་གི་ལས་ཀ་བྱེད་དགོས་ཀྱི་དུས་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ཚོ་ད་འདོད་འདི་དེང་དུས་ད་ཅིག་ཡར་ཐོན་རྒྱལ་ཁབ་ལ་དམིགས་གཏད་བྱས་ནས་ཅིག་འཕྲུལ་ཆས་ག་ཚོད་བེད་སྤྱོད་མང་བཏང་ཐུབ་ཡོད་དེ་འདྲའི་ང་ཚོའི་ལས་གཞི་བརྩམས་ནས་མ་འོངས་པ་ལ་ཡ་གཞོན་སྐྱེས་སློབ་སྦྱོང་ཡོད་མཁན་ཚོ་གིས་ཨ་ནི་ཞིང་པ་ནང་ལ་དབྱིངས་ལས་ཡ་ཞིག་རོ། ཞིང་ཁའི་ནང་ལ་ཡ་ཡིན་གཅིག་མིན་གཅིག་ལག་པས་ཚང་མ་བྱེད་མ་དགོས་པ་དེ་མེ་ཤིན་ཁོ་རང་གི་དང་འཕྲུལ་ཆས་རང་གིས་བྱེད་ཡ་ཡོད་པ་ན་མང་པོ་ཞིང་ཁ་བཏབ་མཁན་མང་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ཨ་ནི་སྟོན་ཐོག་ཅིག་གོང་ཆེ་རིགས་དང་ཨ་ནི་ཅིག་འབྲུ་ཆེ་རིགས་ལ་ལོག་ར་དང་དགོས་མཁོ་ཆེ་རིགས་དེ་འདྲས་མང་པོ་བཏབ་པ་རེད། དེ་ནང་བཞིན་གྱི་གཞིས་ཆགས་ཁག་ད་དེ་འདྲ་ང་ཚོའི་གཞིས་ཆགས་ཁག་ཕལ་ཆེ་དེ་ད་རྒྱ་གར་ནང་ད་ཡུལ་སྐོར་སྤྲོ་འཆམ་འགྲོ་ས་མང་པོ་ཆགས་ཀྱི་ཡོད་རེད་འདུག་དེ་ཚོ་ཐོག་ལ་ང་ཚོ་མང་པོ་དོ་སྣང་གནང་བ་ཡིན་ན། ཡུལ་སྐོར་སྤྲོ་འཆམ་ཡོང་ས་གི་ཨ་ནི་བསྟི་གནས་ཅིག་བཟོ་ཐུབ་པ་ཡིན་ན། ད་ད་ལྟའི་ཆ་ལ་ཡ་དེ་ཀ་ལི་མན་ཌོན་ངོས་རེད། མ་གི་སྦེལ་ཀོབ་རེད། མོན་གྷོ་དེ་ཚོ་ནང་ལ་ཡུལ་སྐོར་སྤྲོ་འཆམ་འདས་པའི་ལོ་ལྔ་དྲུག་10་ནང་བརྩིས་པ་ཡིན་ན་ལོ་རེ་རེ་ལ་ཡ་10%་15་འཕར་གྱི་ཡོད་རེད། དཔེར་ན་ང་ཚོ་སྦེལ་ཀོབ་གནམ་གྲུ་གླིང་ཡིན་པ་ཡིན་ན་སྦེལ་ཀོབ་ནང་ལ་ཡ་དེང་སང་ཉི་མ་རེ་རེ་ལ་ཡ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་4000་5000་སླེབས་ཀྱི་ཡོད་ལབ་ཀྱི་ཡོད་རེད། ཡིན་ནའི་འདི་ཚོའི་གི་ཐོག་ནས་ང་ཚོའི་གི་གཞིས་ཆགས་ནང་ལ་ད་ཅིག་ཚོང་གི་ཐོག་ནས་ཡིན་པ་རེད། ཅིག་དཔལ་འབྱོར་ཐོག་ནས་ཁེ་བཟང་དེ་ཞེ་དྲག་ལེན་ཐུབ་མི་འདུག་ཡུལ་སྐོར་སྤྲོ་འཆམ་མི་མང་པོ་ཞིག་སླེབས་ཀྱི་ཡོད་རེད་དེ། དེ་ཚོ་ལ་ང་ཚོས་ག་འདྲས་བྱས་ནས་བྱེད་པ་ཡིན་ན་རོ། ཅིག་ཁོང་ཚོ་ཁ་ཕྱོགས་ཕ་གིར་སླེབས་ཡང་བསྡད་ས་དེ་རྒྱ་གར་གྲོང་གསེབ་བསྡད་ཀྱི་འདུག་ཕ་གིར་གྲོང་ཁྱེར་ནང་ལ་ཡ། དེ་གཡས་གཡོན་གྱི་གྲོང་ཁྱེར་ཅིག་ཡོད་རེད། ད་ང་ཚོ་འདི་ནང་ལ་ཡ་མགྲོན་ཁང་བཙུགས་ཡ་རེད། དེ་ནང་བཞིན་གྱི་ཡང་ཅིག་བོད་པའི་གི་ད་ཅིག་ད་ལྟ་དེ་ང་ཚོ་ད་ལྟ་འགྲེམས་སྟོན་ཁང་དེ་འདྲ་ཡིན་པ་ནི་རེད། དེ་འདྲའི་རིགས་འདྲ་མི་འདྲ་བཙུགས་ནས་རེད་བ། ཅིག་འདི་ནང་ཁོ་རང་ལ་ཡ་དགོན་པ་ལ་ཡ་རྗེས་བྱས་འགྲོ་ཡ་མ་ཡིན་པ། ཨ་ནི་བོད་པའི་གི་ཅིག་རིག་གཞུང་དང་འབྲེལ་བ་ཡོད་མཁན་མང་པོ་ཅིག་ལྟ་ཡ་ཡོད་པ་ཡིན་ན། དེ་ཚང་མ་རང་བཞིན་དངུལ་སླེབས་ཡོང་གི་རེད་བ། དེ་འདྲའི་གི་ང་ཚོ་མ་འོངས་པ་ལ་ཡ་གཞིས་ཆགས་ཚང་མ་ད་དཔེར་ན་མན་སྤར་འདྲ་བོ་ཡིན་པ་ཡིན་ན་བར་སྐབས་ཅིག་ནས་ད་རྒྱ་གར་ནང་ལ་ཨ་ནི་དཔེ་དེ་ད་ཡུལ་སྐོར་སྤྲོ་འཆམ་ཆུ་ནི་འགྲོ་ས་ད་གཙོ་བོ་10་ནང་ཚུད་ཡོད་རེད། མན་སྤར་དེ་ད་དཔེ་དེ་ཁོང་ཚོའི་ལབ་ཤོད་ལ་ཡ་ད་དེ། Switzerland of India ལབ་ཀྱི་འདུག་ཁོང་ཚོས་དཔེ་ས་ཆ་ཆགས་སྟངས་དེ་ཁྱད་མཚར་ཆགས། ཨ་ནི་ཕ་གི་ལ་ཡ་ཡུལ་སྐོར་སྤྲོ་འཆམ་དེ་འགྲོ་ས་མངའ་སྡེ་གཞུང་གིས་ཤུགས་ཆེན་པོ་དོ་སྣང་བྱེད་ཀྱི་འདུག་ཡིན་ན་ང་ཚོ་བོད་པའི་ངོས་ནས་དེ་ཚོ་དོ་སྣང་བྱེད་པ་ཡིན་ན་མ་འོངས་པ་ཡུལ་འདི་ནང་ལ་ཡ་ད་གཞིས་ཆགས་ནང་གང་ལྟར་དོན་དག་ཡང་སྙིང་འདི་ཨ་ནི་ཅིག་གཞིས་ཆགས་བརྟན་ལྷིང་ལབ་དུས་སྒང་མི་གནས་དགོས། མི་གནས་དེ་ལ་འཚོ་བ་སྐྱེལ་ས་ཞིག་དགོས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ཨ་ནི་ཅིག་བཟོས་ཐུབ་པ་ཡིན་ན་ཨ་ནི་གཞིས་ཆགས་བརྟན་ལྷིང་ཐོག་ལ་ཕན་ ཐོགས་དེ་ཚོ་རྣམ་པ་ཚོ་འབད་བརྩོན་གནང་དགོས་རེད་ད། ད་དེ་ཚོའི་ཐོག་ལ་ཡ་ད་ང་ཚོ་གཅིག་པུ་སྤྱི་མཐུན་མཉམ་འབྲེལ་གཅིག་པུ་གིས་ཞེ་དྲག་བྱེད་ཐུབ་ཡ་ཡོད་མ་རེད། དེ་ཚོའི་ནང་ལ་ཡ་ཁོ་གཅིག་དེ་ལས་གཞི་རྒྱ་ཆེན་པོ་དགོས་ཀྱི་ཡོད་རེད་བ། དེ་མ་འོངས་པ་ལ་ཡ་ད་ང་ཚོ་ ཕྱོགས་གང་ས་ནས་ཕྱི་རྒྱལ་རོགས་ཚོགས་ཡིན་ནའི་འདྲ། ཨ་ནི་ང་ཚོ་དེ་དབུས་བོད་མི་སྒྲིག་འཛུགས་ཡིན་པ་ནའི་འདྲ། ད་མཉམ་འབྲེལ་ཁོ་རང་གི་སྡེ་ཚན་འདི་ག་ཚོད་ཐུབ་པ་ཅིག་བྱེད་དགོས་རེད། ད་ཅིག་ཁྲོམ་ར་འཛུལ་བ་ཡིན་ནའི་འདྲ་ཅིག་ཡོད་རེད་བ། ད་ནང་བཞིན་རྒྱ་ཆེ་ནས་ང་ཚོ་མ་འོངས་པ་དེ་འདྲ་བྱེད་དགོས་འདུག་བསམ་གྱི་འདུག་ལགས་སོ། ཨ་ནི་འདི་དང་འཕྲོས་ནས་ང་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་རྣམ་པ་ཚོ་ད་ལྟའི་ཆ་ལ་ཡ་བོད་མི་སྤྱི་མཐུན་མཉམ་འབྲེལ་འོག་ལ་ཡ་མཉམ་འབྲེལ་ཁག་15་ཆགས་ཀྱི་འདུག་མཉམ་འབྲེལ་ཁག་15་ནང་ལོགས་ནས་གཉིས་དེ་ད་ལས་རིགས་ཞབས་ཞུ་གསུང་གི་འདུག་གཞན་པ་དེ་ད་ལྟ་ས་ཞིང་འདེབས་ལས་ཀྱི་ཚོང་གཉེར་གཉེར་གནང་དུས་ལས་རིགས་ཞབས་ཞུའི་ཁོངས་ལ་ག་རེ་ཚུད་གནང་གི་ཡོད་རེད། ས་ཞིང་འདེབས་ལས་ཁོངས་ལ་ཡ་ཚོང་གཉེར་གཙོ་བོ་ག་རེ་ག་རེ་གཉེར་གནང་གི་ཡོད་རེད། རེད། ད་སྤྱིར་བཏང་ས་ཞིང་འདེབས་ལས་གསུང་ཡས་དེ་ད་ལྟ་13་འདི་ས་ཞིང་འདེབས་ལས་གཅིག་པུ་མ་རེད། འདི་ནང་ལས་རིགས་དང་ད་ཅིག་མལ་ཊི་པར་པོས་ལབ་ཀྱི་འདུག་བ། མཉམ་འབྲེལ་སྣ་ཚོགས། སྣ་ཚོགས་སྣ་ཚོགས་ནང་བཞག་གི་ཡོད་རེད། ད་ས་ཞིང་འདེབས་ལས་གཙོ་བོ་ཟིན་པའི་གི་སྣ་ཚོགས་མཉམ་འབྲེལ་ལབ་ཡ་ཅིག་ཡོད་རེད་བ། ད་ད་ལྟ་ལས་རིགས་ཞབས་ཞུ་ལབ་ཡ་དེ་ང་ཚོ་རྡ་རམ་ས་ལ་མཉམ་འབྲེལ་དེ་རེད། དེའི་གི་ཚོགས་མི་སོགས་ལ་ཡ་ཞིང་ཁ་བ་དེ་བར་གང་གི་ཡོད་མ་རེད། ཁོ་ཚང་མ་འདི་ན་ལས་ཀ་བྱེད་མཁན་ཚོ་རང་བཞིན་ཚོགས་མི་ཆགས་ཀྱི་ཡོད་རེད། ལས་ཀ་མ་བྱེད་མཁན་ཅིག་ཚོགས་མི་ཆགས་ཀྱི་ཡོད་མ་རེད། ད་གཞིས་ཆགས་ཁག་ཡིན་པ་ཡིན་ན་ཨ་ནི་ཚོགས་མི་སུ་ཡིན་ནའི་འགྲིག་གི་ཡོད་རེད་ད། རེད་བ། ཚོགས་མི་དེ་གི་ཁེ་ཕན་ལེན་སྟངས་དེ་ཁོ་སྣ་ཚོགས་ཤིག་ཡོད་རེད་ད། ཞིང་ཁ་འདེབས་ལས་བྱེད་མཁན་ཞིང་ཁ་འདེབས་ལས་བྱེད་ཀྱི་རེད། ཚོང་པ་ཡིན་ན་ཚོང་པའི་ཁེ་ཕན་ཞིག་ལས་ཀ་བྱེད་མཁན་ཡིན་ན་ལས་ཀ་བྱེད་མཁན་གྱི་ཨ་ནི་ཚོགས་མི་འཛུལ་ཡོད་རེད་ད། ད་རྡ་རམ་ས་ལ་འདི་ཚོ་དང་ཡིན་པ་འདྲ་བོ་ཡིན་པ་ཡིན་ན། ཨ་ནི་ས་ཞིང་གལ་དགོས་ཤིག་མེད་པའི་ཐོག་ནས་རེད་བ། ཨ་ནི་ཁོ་ལས་ཀ་བྱེད་མཁན་དེ་རང་བཞིན་ཚོགས་མི་ཆགས། དེ་འདྲས་ཀྱི་ཨ་ནི་དེ་ཚོ་ལ་ཡ་ཨ་ནི་ཅིག་ད་ལྟ་ལས་རིགས་ཞབས་ཞུ་ལས་རིགས་ཞབས་ཞུ་གི་མཉམ་འབྲེལ་ལབ་ཀྱི་འདུག་བ། དེ་ནང་ལ་ཡ། གཉིས་གསུང་དུས་ད་རྡ་རམ་ས་ལ་དང་གཅིག་ག་གི་ཆགས་ཡོད་ན། གཅིག་དེ་ང་ཚོ་སྤྱིར་བཏང་ད་ལྟ་དེ་ལ་དྭགས་དེ་ལས་རིགས་ཞབས་ཞུ་ཅིག་བརྩི་གི་ཡོད། ད་ནི་འདི་གང་ཚང་མ་རེད། ད་དེ་ ཁོ་རང་ཚོ་ནང་ལོགས་གཙོ་བོ་ད་གདན་འཐག་ཡ་དང་འདི་རུ་རུམ་འཐག་རེད། དེ་རུམ་འཐག་གི་གཙོ་བོ་དེ་རེད། དེ་བྱས་དེ་མིན་གྱི་ད་ལྟ་ས་ཞིང་འདེབས་ལས་ཚོང་གཉེར་གནང་ག་འཛོམས་པོ་ལ་འདི་ནང་ལ་ཡ་གཅིག་ཞིང་ཁ་གཅིག་པོ་མ་ཡིན་པ་ལས་རིགས་གཞན་པ་ག་རེ་གནང་གི་ཡོད་ན་ཁོ་རང་ཚོས། མང་པོ་རེད། འདི་ཚོའི་ནང་ལ་ང་ཚོ་གྲུབ་མཐའ་ཡོད་རེད། ཐུག་པ་བཟོ་མཁན་ཡོད་རེད། ཨ་ནི་འདི་ཨིན་ཊར་ནེཊ་ཀེ་ཧྥེ་བཙུགས་མཁན་ཡོད་རེད། དེ་ནང་བཞིན་ཚོང་ཁང་བཙུགས་མཁན་ཡོད་རེད། སོ་ཊར་བཙུགས་མཁན་ཡོད་རེད། དེ་ཚོར་བུ་ལོན་བཏང་། ད་དེ་ཚོ་ཚང་མ་ང་ཚོ་རང་བཞིན་མཉམ་འབྲེལ་གྱི་ཤེལ་ཐག་ལབ་པ་རེད། ད་འབྲེལ་བ་ཆགས་བསྡད་ཡོད་རེད་བ། ཁོ་ཤེལ་ཐག་ཅིག་ལ་མ་གཏོགས་འབྲེལ་བ་བྱེད་ཤེས་ཀྱི་ཡོད་མ་རེད། ཤེལ་ཐག་ཆགས་དགོས་ཀྱི་རེད་དེ། ཤེལ་ཐག་ནང་ཡིན་པ་ཡིན་ན་སྣ་ཁ་མང་པོ་ཅིག་ཡོད་རེད་ང་ཚོར། ཐད་ཀར་ཤེལ་ཐག་འོས་ཤོག་བསྡུ་ཡས་ཡོད་པའི་ཤེལ་ཐག་ཡང་གཅིག་ཚོང་དང་འབྲེལ་བ་མ་གཏོགས་ཅིག་འོས་ཤོག་བསྡུ་ཡས་མེད་པའི་ཤེལ་ཐག་རེད་བ། དེ་འདྲ་བཟོས་ནས་དེ་ང་ཚོ་ཤེལ་ཐག་ནང་ལ་སྣ་ཁ་མང་པོ་ཅིག་ཡོད་རེད། དེ་ཚོ་ནང་ང་ཚོ་དཔེར་ན་ཆུ་གི་ལས་གཞི་ཡོད་རེད། ཨ་ནི་ཁྲོམ་ར་དང་ཨ་ནི་ང་ཚོ་ཊེག་ཊར་ཁ་ཅིག་ཡོད་རེད་བ། དེ་འདྲ་ཞིང་པ་དེ་ཚོ། དེ་འདྲའི་ང་ཚོ་གི་ད་དེ་གྲུབ་མཐའ་རེད། ཐུག་བཟོ་རེད། སྤོས་བཟོ་རེད། ད་གཞིས་ཆགས་ཁག་གཞན་པ་ཚོ་ནང་ལས་རིགས་འདྲ་མི་འདྲ་ཡོད་རེད། ཀེ་བལ་ཁ་ཅིག་ཡོད་རེད་ང་ཚོ་རེད་བ། དེ་གཟུགས་མཐོང་རླུང་འཕྲིན་ཁ་ཅིག་དེ་ནས་ང་ཚོ་ད་ལྟ་སྣུམ་རིགས་ཁ་ཅིག་ཡོད་རེད། ད་ལྟ་པེ་ཊྲོལ་གེ་རེཇ་ལབ་རེད། འདི་འདྲ་ཡོད་རེད། ལགས་སོ། ཨ་ནི་རྣམ་པ་ཚོ་ད་དེང་སང་སྤྱི་ལོ་2013་ལོ་ནས་ད་བོད་མིའི་སྤྱི་མཐུན་མཉམ་འབྲེལ་དེ་ཅིག་ཁེ་བཟང་སྒང་ལ་འགྲོ་གི་ཡོད་གསུངས་ཏེ་སྤྱི་ཚོགས་ནང་ལོགས་ལ་ཡ་ད་མང་ཚོགས་ཚོ་ཅིག་མཉམ་འབྲེལ་ནང་ལ་ཡ་ཞུགས་ཡ་གི་འདུན་པ་ཆེན་པོ་ཞེ་དྲག་ཡོད་ས་རེད། ཨ་ནི་གལ་སྲིད་ད་མི་ཅིག་མཉམ་འབྲེལ་གྱི་ནང་ལོགས་ལ་ཡ་ཅིག་སོ་སོ་གི་མ་རྩ་དང་ཤེར་བཙུགས་པ་ཡིན་འདི་ག་འདྲས་སེ་འཛུལ་གནང་བ་རེད། ད་དེ་མཉམ་འབྲེལ་སོ་སོ་གི་སྒྲིག་གཞི་ཞིག་ཡོད་རེད། ཡང་དེ་མཉམ་འབྲེལ་ཟེར་དུས་སྤྱིར་བཏང་རྒྱ་གར་ནང་ཡིན་པ་ཡིན་ན་རྒྱ་གར་མངའ་སྡེ་སོ་སོ་གི་ཁྲིམས་ཡོད་རེད་དེ། ད་ང་ཚོ་གལ་སྲིད་ང་རྡ་རམ་ས་ལ་འགྲོ་བཞིན་ཡིན་ན་ང་རྡ་རམ་ས་ལ་བསྡད་ཀྱི་ཡོད་ན་ད་ང་མཉམ་འབྲེལ་ནང་འཛུལ་བ་ཡིན་ན་དེ་ག་འདྲ་བྱེད་པ་ཡིན། ད་དེ་རྡ་རམ་ས་ལ་མཉམ་འབྲེལ་ཡིན་པ་ཡིན་ན་རྡ་རམ་ས་ལ་མཉམ་འབྲེལ་གྱི་ད་ལྟ་དེ་དང་པོ་ཧི་མ་ཅལ་མངའ་སྡེ་མཉམ་འབྲེལ་གྱི་ཁྲིམས་ཅིག་ཡོད་རེད་བ། ལགས་སོ། འདིའི་གི་ནང་དོན་གྱི་ཐོག་ནས་རྡ་རམ་ས་ལ་མཉམ་འབྲེལ་གྱི་ཡང་ད་ལྟ་བའི་ལོ་ཟེར་ཁྲིམས་ཅིག་བཟོས་ཡོད་རེད། འདིའི་ནང་གཞི་བཟུང་བྱས་ནས་བཟོས་ཡོད་རེད། ད་སྤྱིར་བཏང་རྡ་རམ་ས་ལ་མཉམ་འབྲེལ་ཡིན་པ་ཡིན་ན་ད་ལྟ་ཕ་གིར་ད་ལྟ་འདི་རེད་བ། ཞབས་ཞུའི་མཉམ་འབྲེལ་ཡིན་དུས་སྒང་ལ་ཡ་འདི་ནང་ལས་ཀ་བྱེད་མཁན་ཞིག་མ་གཏོགས་ཅིག་གིས་ད་ག་ཕྱི་ལོགས་མི་ཅིག་འདི་ན་ལས་ཡིན་གཅིག་མིན་གཅིག་འདི་ནང་ལས་ཀ་བྱེད་མཁན་ཞིག་དགོས་རེད། ད་ལགས་སོ། འདི་རེད་བ། ང་ཚོའི་ད་ལྟ་ཤེལ་ཐག་ཁེ་བཟང་བགོ་འགྲེམས་བྱེད་ཡས་ཡོད་བ། འོས་ཤོག་བླུག་ཡས་ཡོད་བ་དེ། ད་འདི་མ་ཡིན་འདི་ཡང་ཁོ་ཚོགས་མི་གཅིག་ཡོད་རེད། འདི་ཕ་གིའི་ཚོང་དང་ཁྱད་པར་འབྲེལ་བ་ཡོད་མཁན་མ་གཏོགས་ཅིག་ཡང་ད་ལྟ་འདི་ཡོད་མ་རེད། འོས་ཤོག་བླུག་ཡས་དང་ཁེ་བཟང་བགོ་འགྲེམས་བྱེད་ཡས་ཡོད་རེད། འདི་ན་མེད་མཁན་གྱི་ཡང་ ཡོད་རེད། རྣམ་པ་ ཤེལ་ཐག་གཅིག་ཡོད་རེད་ཡང་། འདི་འཛུལ་ཡས་རེད། རང་འཛུལ་ཡས་ཡོད་རེད་འདི། ལགས་སོ། འདི་ཡང་འདི་ག་ལ་ཟེར་ན་དཔེར་ན་ང་ཚོ་མཉམ་འབྲེལ་དངུལ་བཅོལ་ཡས་ཡིན་ན། འདི་ཡང་ང་ཚོ་ཤེལ་ཐག་ཆགས་ཀྱི་ཡོད་རེད། ཡིན་ནའི་ཤེལ་ཐག་འདི་རིགས་འདི་དངུལ་བཅོལ་ཡས་ཡོད་རེད། ང་ཚོ་དངུལ་བུ་ལོན་ལེན་ཡས་ཡོད་རེད། ཡིན་པ་ཡིན་ནའི་ཕ་གིའི་མཉམ་འབྲེལ་གྱི་འཛིན་སྐྱོང་ནང་ལ་འོས་ཤོག་བླུག་ཡས་ཡོད་མ་རེད། མཉམ་འབྲེལ་གྱི་འདི་ནང་ལ་ཁེ་བཟང་རག་པ་ཡིན་ན་བགོ་འགྲེམས་བྱེད་ཡས་ཡོད་མ་རེད། ད་སོ་སོ་དངུལ་བཅོལ་བཞག་པ་དེ་ལ་སྐྱེད་ཀ་དེ་རག་གི་རེད་བ། བུ་ལོན་བཏང་བ་བཞག་པ་དེ་འདིའི་གི་ཁེ་ཕན་ཅིག་ཡོད་རེད། འདི་ལེན་ཡས་ཡོད་རེད་དེ། གལ་སྲིད་ད་ངའི་པཱ་ལགས་ད་མཉམ་འབྲེལ་གྱི་ཚོགས་མིའི་ཁོངས་སུ་ཡ་ད་གལ་སྲིད་ལས་ཀ་བྱེད་ཀྱི་ཡོད་མེད་ན་ཨ་ནི་སྤུ་གུ་འདི་མཉམ་འབྲེལ་ནང་ལ་འཛུལ་ཆོག་གི་རེད། དེ་ཚོ་ལས་ཀ་བྱེད་མཁན་སུ་ཡིན་ན་དེ་ཚོ་རང་བཞིན་གྱི་འབྲེལ་བ་ཆགས་ཀྱི་རེད་བ་དེ། ལགས་རེད། རང་བཞིན་གྱི་དེ་སུ་ཕ་མ་གཅིག་ཡོད་པ་ཡིན་ན་ཨ་ནི་མཉམ་འབྲེལ་འདི་ནས་ཤེལ་ཐག་མི་མང་གི་སྤུ་གུ་ལ་ཡ་ཁེ་ཕན་ག་རེ་ཡོད་ན་དེ་ཐོབ་ཐང་དེ་རང་བཞིན་རག་གི་རེད། ལགས་སོ། ད་འཛམ་བུ་གླིང་འདི་ནང་ལོགས་ཡ་ད་དེང་སང་ཚོང་ལས་ཀྱི་ སྤྱི་ཚོགས་ཅིག་ཆགས་ཡོང་དུས་ཙམ་པ་རྣམ་པ་ཚོ་བོད་མིའི་སྤྱི་མཐུན་མཉམ་འབྲེལ་དེ་ལ་ཡ་ད་ཅིག་ན་འདི་ནང་ལ་བསྐྱོད་དགོས་དུས་ཙམ་པ་ཡ། ཁྲོམ་རའི་ནང་ལོགས་ལ་ཡ་ཅིག་ག་ལབ་དགོས་རེད། སྤྱི་མཐུན་མཉམ་འབྲེལ་གྱི་ད་དངོས་ཟོག་དེ་གས་དེ་ཅིག་ག་ལབ་དགོས་རེད། དུས་ཐོག་དུས་ཐོག་ལ་ཡ་མར་དུས་ཚོད་དང་མཐུན་པ་གི་བགོ་འགྲེམས་བྱེད་ཐུབ་ཡ་ལ་རྣམ་པ་ཚོ་གི་ལས་གཞི་གསར་པ་ག་རེ་སྤེལ་ན་ཡིན་ད་ལྟའི་ཆར། ལགས། ད་འདི་ང་ཚོ་སྔོན་མ་ད་ལྟ་ནང་སྲིད་ཀྱི་འཛིན་སྐྱོང་གནང་བསྡད་པའི་གི་ལྡི་ལི་ཕྱིར་ཚོང་ཁང་ཅིག་ཡོད་རེད། འདི་ད་2006ལོ་ལ་ནི་སྤྱི་མཐུན་མཉམ་འབྲེལ་གྱི་ནི་འདུག་ཚུལ་ཡོད་པ་རེད། འདི་གི་ད་ང་ཚོ་ད་ཅིག་བོད་པའི་གི་ལག་ཤེས་དང་ནི་ཅིག་མཆོད་ཆས་རིགས་རེད། དེ་ནང་བཞིན་གྱི་ད་ཅིག་དེང་དུས་ཀྱི་ཅིག་ཁོར་ཡུག་དང་འབྲེལ་བ་ཡོད་མཁན་གྱི་ནི་ཅ་ལག་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་བཙོང་བསྡད་ཀྱི་ཡོད་རེད། ཨ་ནི་2013ལོ་ལ་ཡང་ང་ཚོས་ཀྱི་ནི་དྲ་རྒྱའི་ལམ་ནས་ནི་དངོས་ཟོག་རིགས་བཙོང་ཡག་དེ་འདྲས་ང་ཚོས་ལས་གཞི་ཅིག་གསར་པ་བརྩམས་པ་ཡིན་ཏེ། ད་འདི་ང་ཚོས་རྒྱ་གར་ནང་ལ་ཡ་ད་འཛམ་བུ་གླིང་ནང་ལ་ཡ་ཐེངས་དང་པོ་ཆགས་ཀྱི་ཡོད་རེད། རྒྱ་གར་གྱི་དངུལ་ཐོག་ནས་ད་Indian Rupees ཐོག་ནས་འགྲོ་བ་ནི་བོད་པའི་གི་ཅ་ལག་ཉོ་ཡ་ཡོད་པ་ཞིག་ད། བོད་པའི་ཅ་ལག་གཅིག་པུ་ཞིག་དེ་རེད་བ། ད་འདི་ནང་ལ་ག་རེ་ཡོད་ཟེར་ན་ད་ཅིག་མཆོད་ཆས་རིགས་ཡིན་ནའི་རེད། ཨ་ནི་བོད་པའི་གི་ཅིག་ལག་ཤེས་རིགས་ཡིན་ནའི་རེད། ད་བོད་པ་དང་འབྲེལ་བ་ཡོད་མཁན་གྱི་རེད་བ། ནང་པ་དང་འབྲེལ་བ་ཡོད་མཁན་ནང་ཆོས་དང་འབྲེལ་བ་ཡོད་མཁན་ལབ་དགོས་རེད། ད་འདི་འདྲ་ཅིག་ཅ་ལག་མང་པོ་ཞེ་པོ་ཅིག་གང་འདི་ད་ལྟའི་ཆ་ལ་ཡ་ཅ་ལག་400ལྷག་ཙམ་ཅིག་ཡོད་རེད། འདི་ནང་ལ་ཡ། ད་འདི་ཚོ་རིགས་འདི་ཚོ་ཨ་ནི་ཅིག་གི་འཛམ་བུ་གླིང་རྒྱལ་ཁབ་15ཙམ་ཅིག་ནས་ཨ་ནི་སུ་ནང་ལ་བསྡད་འདུག་ཟེར་ན་མངགས་བྱས་ཨ་ནི་ཅིག་གི་ཉི་མ་གསུམ་དང་དེ་བདུན་བར་ལ་ནང་ལ་སླེབས་ཡོང་གི་རེད། ཅ་ལག་དེ་དུས་དེ་འདྲ་བཞིན་ད་ཅིག་གི་ཚོང་ཁང་རང་ལ་འགྲོ་མི་དགོས་བྱས་ཨ་ནི་དྲ་རྒྱའི་ལམ་ཉོ་ཡ་ཡོད། དེ་འདྲའི་ང་ཚོའི་ལས་གཞི་གསར་པ་བརྩམས་ཡོད། དེ་འདྲ། ད་འདི་ང་ཚོས་ག་ལབ་དགོས་ཟེར་ན་ད་གཙོ་བོ་ཆེ་ཤོས་ང་ཚོའི་དམིགས་འདི་རྒྱ་གར་ནང་དམིགས་ཡོད། རྒྱ་གར་ནང་ད་ལྟ་ག་རེ་ཟེར་ན་ད་བོད་པའི་ཅ་ལག་འདི་རྡ་རམ་ས་ལ་དང་ཅིག་གཞིས་ཆགས་ཆེ་ཁག་དེ་འདྲའི་ནང་ཏོག་ཙམ་ཉོ་ཡ་ཡོད་རེད་མ་གཏོགས་ཅིག་གི་ད་རྒྱ་གར་རྒྱལ་ས་འདི་ཆེ་ཁག་མང་པོ་ཞིག་ནང་ལ་ཡ་བོད་པའི་ཅ་ལག་ཉོ་ས་ཡོད་མ་རེད། སྤོས་དང་ཅིག་སྐུ་དང་ཅིག་གི་བོད་བཟོ་འོན་ཇུ་ག་རེ་ཡིན་ན་དགོས་ཀྱི་ཡོད་ན་རེད་བ། ད་ང་ཚོའི་དྲ་རྒྱའི་ལམ་ནས་ནི་འདི་སུ་ནང་ལ་བསྡད་ནས་རེད་བ། ཨ་ནི་ཉོས་བྱས་ནས་ཉི་མ་གསུམ་ནང་ལོགས་ལ་ཡ་ང་ཚོས་མར་སྐྱེལ་ཐུབ་ཀྱི་འདུག་འདི་ཚོ། ནམ་ད་ལྟའི་ཆར་ཕྱིའི་རྒྱལ་ཁབ་ག་ཚོད་ནང་ལ་ཡང་རྣམ་པ་ཚོ་དེ་མཐུན་རྐྱེན་བསྐྲུན་ཐུབ་ཡོད་ན། སྤྱིར་བཏང་ང་ཚོ་ད་ལྟ་འདིའི་ནང་ནས་རྒྱལ་ཁབ་15ནང་ལ་ཡ་ཅ་ལག་བཏང་ཐུབ་ཀྱི་ཡོད་རེད་ན། དེ་གསུང་དུས་ད་བོད་པ་མང་ས་གནས་ས་ས་གནས་རེད། རེད། བོད་པ་དང་ཅིག་ནང་པ་ཡོད་ས་ལབ་དགོས་རེད་བ། ད་ཤུགས་ཆེ་བོད་པ་ཡོད་ས་ལབ་དགོས་རེད། འདི་ནང་ལ་ད་རྒྱ་ནག་གི་ཡོད་རེད་ན། ཨ་ལས་རྒྱ་ནག་འདི་ནང་ཆེ་བོ་རེད། རྒྱ་ནག་གི་ཉོ་མཁན་ཡོད། ད་སྤྱིར་བཏང་ང་ཚོ་རྒྱ་ནག་ཉོ་མཁན་ད་ད་བར་འབྱོར་མ་སོང་། སྒོ་ཕྱེ་ནས་རེད་བ། ཡིན་ན་ད་རྒྱལ་ཁབ་15འི་དངུལ་གྱི་ཐོག་ནས་སོ་སོ་སོ་དངུལ་གྱི་འདི་རྒྱ་གར་དངུལ་ཚུར་བསྒྱུར་བྱས་ནས་ནི་འདི་ཉོ་ཡ་ཡོད་རེད་ན། ང་ཚོས་ཕར་སྦྲག་ཐོག་འདུག་བཏང་ཐུབ་ཡོད་ཞུ། ལགས་སོ། ཨ་ནི་ད་སྤྱི་མཐུན་མཉམ་འབྲེལ་གྱི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་པའི་ངོས་ནས་ཅིག་ཚོང་ལས་གཅིག་པོ་མ་ཡིན་པ་ཡང་རྣམ་པ་ཚོའི་ངོས་ནས་ཅིག་ཤེས་ཡོན་རེད། སྤྱི་ཚོགས་ཀྱི་ཞབས་ཞུ་འདི་ག་ལ་གང་འཚམ་ཞིག་རྣམ་པ་ཚོ་ད་ལྟའི་ཆ་ལ་སྒྲུབ་གནང་གི་ཡོད་ས་རེད། ཤེས་ཡོན་དང་འདི་འདྲའི་ཐོག་ལ་རྣམ་པ་ཚོ་འདི་འདྲའི་ཕྱག་ལས་གནང་གི་ཡོད་རེད། ལགས་འོང་། ད་སྤྱིར་བཏང་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ལོ་གཅིག་ཁེ་བཟང་བཟོས་འདིའི་ནང་ནས་ནི་ཅིག་གི་སློབ་ཡོན་ཁག་གཉིས་འདུག་ཕུལ་གྱི་ཡོད། ང་ཚོ་ད་ལྟ་ཤེལ་བྲག་མི་མང་གི་སློབ་ཕྲུག་ལ་ཡ་མཐོ་རིམ་སློབ་གྲྭ་ཆེད་དུ་སློབ་ཡོན་གཅིག་དང་ལས་བྱེད་ཀྱི་སློབ་ཕྲུག་ཆེད་དུ་སློབ་ཡོན་གཅིག་འདུག་ཟེར་ནས་ལོ་ལྟར་རེ་བཞིན་ཕུལ་བསྡད་ཡོད་རེད། ད་2009ཟེར་འདུག་བ་ནི། འདི་ནས་ང་ཚོ་ད་ལྟ་ སློབ་ཕྲུག་གྲངས་ག་ཚོད་ཟེར་ན། ལགས། སློབ་ཕྲུག་གྲངས་ག་ཚོད་ཟེར་ལ། ད་དེ་ང་ཚོ་སྒོར་མོ་འབུམ་གཅིག་ཅིག་ཡོད་རེད། འདི་ནང་ད་ཅིག་སློབ་ཕྲུག་10ལས་སྒོར་མོ་ཁྲི་རེ་རེ་འདུག་བྱས་ནས་ང་ཚོ་ཕུལ་བསྡད་ཡོད་རེད། ཤེལ་བྲག་མི་མང་སྤུ་གུ་ལ་ཡ་ཨ་ནི་ཡང་ཅིག་ལས་བྱེད་སྤུ་གུ་ལ་ཡང་སྒོར་མོ་འབུམ་གཅིག་འདུག་ནས་སློབ་ཡོན་ཆེད་དུ་ཕུལ་བསྡད་ཡོད་རེད། ཨ་ནི་ང་ཚོ་ད་སྤྱིར་བཏང་ང་ཚོ་ཤེས་ཡོན་ཆེད་དུ་ང་ཚོ་ད་ཤུགས་ཆེ་དེ་ང་ཚོ་ཀར་ནཱ་ཊ་ཀ་ནང་ཡོད་རེད། ང་ཚོ་ལས་ཁུངས་ཨ་མ་དེ་སྦེང་ལོར་ལ་ཡོད་དུས་སྒང་ལ་ནི་ཀར་ནཱ་ཊ་ཀ་ནང་ལ་ཡང་ཐུན་མོང་མ་ཡིན་ཅིག་ག་རེ་ཡོད་ཟེར་ན། ཀར་ནཱ་ཊ་ཀ་ནང་ལ་ཡང་ལོ་བདུན་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་འཛིན་གྲྭ་12ཚན་རིག་ཐོན་མཁན་ཚོ་ལ་ཡང་ཨ་ནི་ཀར་ནཱ་ཊ་ཀ་གཞུང་གི་ས་མིག་ད་ལྟ་སྨན་པ་རེད། ཨ་ནི་སོག་སྨན་པ་རེད། སྤྱིར་བཏང་ཨེམ་ཆི་རེད། དེ་ནང་བཞིན་གྱི་ཨིན་ཇི་ནི་རིང་ད་ལྟ་འཕྲུལ་ཆས་ཐོག་སློབ་སྦྱོང་བྱེད་ཡག་དེ་འདྲས་ཀྱི་ས་མིག་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཚོ་ང་ཚོ་སྔོན་མར་བོད་པའི་སྤུ་གུ་འདི་ཚོ་འདི་ན་ཡིག་རྒྱུགས་བཏང་བསྡད་འདུག་དེ་ཡིན་པ་ཡིན་ན་ཁོང་ཚོ་ལ་ཡ་ད་ཟབ་སྦྱོང་འདི་མེད་དུས་སྒང་ལ་ཡ་སྤུ་གུ་མང་པོ་ཞིག་ལ་འདི་ས་མིག་ཐོབ་ཀྱི་མི་འདུག་དེ་ཚོ་ང་ཚོས་འདི་ལ་ཡ་རིན་མེད་ཐོག་ནས་ཟབ་སྦྱོང་ཕུལ་བྱས་ནས་འདི་འདྲས་ཀྱི་ས་མིག་མང་པོ་ཐོབ་བསྡད་པ་འདི་འདྲ་བྱུང་སོང་། འདི་ནང་བཞིན་ང་ཚོ་ད་ལྟ་ད་ཅིག་Minorities Commission ལབ་པ་རེད། རྒྱ་གར་གྲངས་ཉུང་མི་རིགས་ཀྱི་ཨ་ནི་ད་རྒྱ་གར་ནང་སློབ་ཡོན་མང་པོ་ཅིག་གནང་བསྡད་ཡོད་རེད། གྲངས་ཉུང་མི་རིགས་སོགས་ལ། དེའི་ནང་ནས་ང་ཚོ་ཡང་ཐབས་ཤེས་བྱས་ནས་ནང་པ་དེ་ང་ཚོ་ནང་པའི་ཁོངས་གཏོགས་ཚོ་ནས་བོད་པ་དེ་ཚོ་རག་གི་འདུག་འདི་འདྲའི་ཐབས་ཤེས་བྱས་ནས་དེ་འདྲའི་ད་ལྟ་ང་ཚོ་ཀར་ནཱ་ཊ་ཀ་ནང་ལ་ཡ་ སྤུ་གུ་100་ཙམ་ལ་འདི་སློབ་ཡོན་རག་བསྡད་ཡོད་དེ་འདྲ། དེ་འདྲས་ང་ཐབས་ཤེས་བྱས་ཡོད་རེད། ད་བར་སྐབས་ཅིག་ནས་ང་ཚོ་ཡང་ཅིག་ད་བོད་པའི་སྤུ་གུ་ཚོ་ཕྱི་རྒྱལ་སློབ་སྦྱོང་བྱེད་གར་འགྲོ་ཡ་ཆེད་དེ་འདྲས་ཀྱི་ཡང་ཅིག་ཟབ་སྦྱོང་དེ་འདྲས་སྤྲད་ནས་ཕ་གིར་ཕྱི་རྒྱལ་སློབ་སྦྱོང་བྱེད་གར་ཐབས་ཤེས་བྱས་པ་ཡིན་ན་ཨ་ནི་ཕ་གི་ལ་ཡ་སློབ་འཇུག་ཆེད་དུ་ཡིག་ཆ་ག་རེ་ག་རེ་དགོས་ཡོད་མེད་དང་ཅིག་ཡོད་ར་ལམ་སྟོན་དེ་འདྲས་ང་ཚོ་ཐབས་ཤེས་བྱས་བསྡད་ཀྱི་ཡོད། ལགས་སོ། ཨ་ནི་ད་ལྟའི་ཆ་ལ་ཡ་རྣམ་པ་ཚོ་བོད་མིའི་སྤྱི་མཐུན་མཉམ་འབྲེལ་འོག་ལ་ཡ་ད་ཚོགས་མི་24000་ལྷག་འདུག་བྱས་ནས་ཆགས་གནང་གི་འདུག་དེ་དུས་རྣམ་ད་དེ་ལོ་10་འདུག་བྱས་ནས་གྲུབ་གནང་ཚར་བ་རེད། ཨ་ནི་མ་འོངས་པ་ལ་རྣམ་པ་ཚོ་གིས་ད་བོད་མིའི་སྤྱི་མཐུན་མཉམ་འབྲེལ་ངོས་ནས་ཚོང་ལས་སྡེ་ཁག་ཁག་ནང་ལས་གཞི་དེ་སྔ་དང་མ་འདྲ་བའི་ལས་གཞི་གཞི་རྒྱ་ཆེ་བ་ཅིག་ག་རེ་སྤེལ་ཡ་ལ་ཡ་ད་ལྟའི་ཆ་ལ་ཡ་འཆར་གཞི་ཡོད་ན། རེད། ད་ང་ཚོ་ད་ལྟ་ལས་གཞི་གཅིག་མཉམ་སྡེབ་མཉམ་འབྲེལ་བུན་གཏོང་གི་ལས་གཞི་ནི་མཉམ་འབྲེལ་དངུལ་ཁང་བཙུགས་ཡས་དེ་འདྲས་ཀྱི་འཆར་གཞི་གཅིག་ཡོད། ད་འདི་ག་རེ་ཟེར་ན། ད་ཐོག་མར་ང་ཚོ་མཉམ་འབྲེལ་བཙུགས་ཡོང་དུས་ཁོ་རང་ནི་བུ་ལོན་གྱི་ལས་གཞི་འདི་སྔོན་མ་འགྲོ་བསྡད་ཀྱི་ཡོད་རེད་དེ། མཉམ་འབྲེལ་ཐོག་མར་བཙུགས་ཡོང་དུས་སྒང་ནི་ད་ལྟ་འདི་སོ་ནམ་མཉམ་འབྲེལ་ཟེར་བ་རེད་བ། ང་ཚོ་གཞིས་ཆགས་ཀྱི་མཉམ་འབྲེལ་དེ་ཚོ་ད་ཞིང་ཁ་སྟོན་ཐོག་འདེབས་ནས་བྱས་ནས་མཐའ་མ་མ་ཐོན་བར་དུ་ལ་ཡ་འགྲོ་སོང་ག་ཚོད་ཡོད་ན་འདི་མཉམ་འབྲེལ་བུ་ལོན་བཏང་གི་ཡོད་རེད། སྔོན་མ་ནས་བུ་ལོན་བཏང་བསྡད་ཀྱི་ཡོད་རེད། གཞུག་མ་སྟོན་ཐོག་ཐོན་ཡོང་དུས་སྒང་ལ་སྟོན་ཐོག་དེ་སྤྲད་དགོས་རེད་མཉམ་འབྲེལ་ལ་ཡ། རེད་བ། སྟོན་ཐོག་ག་ཚོད་དགོས་ཀྱི་ཡོད་ན་འདི་གི་དངུལ་འབོར་འདི་གི་སྟོན་ཐོག་སྤྲད། འདི་ལྷག་མ་དེ་ནི་མཉམ་འབྲེལ་བཙོང་བྱས་ནི་དངུལ་རག་གི་ཡོད་རེད་ཞིང་པ་ཚོ་ལ་ཡ། ད་དེ་ལབ་དུས་ང་ཚོའི་གི་འགྲོ་སོང་ག་རེ་ཡོད་ཚང་མ་སྔོན་ལ་བཏང་གི་ཡོད་རེད་མཉམ་འབྲེལ་གི། ཨ་ནི་སོན་འདི་ལུད་ཉོ་ཡ་རེད། ཊེག་ཊར་བཏང་ཡ་རེད་ཅིག་ཡོད་རེད་བ། དེ་ཚོ་ཚང་མ། འདི་ནང་བཞིན་ང་ཚོ་ད་ག་ལེ་ག་ལེ་ང་ཚོ་བོད་པ་ཚོ་ད་ཅིག་70་ཐོན་གྲངས་80་ནང་ལ་ནི་སུ་ཊར་བཙོང་ཡ་འགོ་བཙུགས་དུས་སྒང་ལ་དེ་ཚོ་ལ་ཡང་དགོས་མཁོ་གཙོ་བོ་དེ་དངུལ་ཆགས་ཀྱི་ཡོད་རེད་བ། དེ་དུས་དངུལ་གྱི་ཐོག་ནས་ཡང་བུ་ལོན་བཏང་ཡ་གི་ང་ཚོ་འགོ་བཙུགས་ལས་གཞི་འགོ་བཙུགས་རེད། ད་ད་ལྟའི་ཆ་ལ་ཡ་འདི་ནང་བཞིན་གྱི་ད་བུ་ལོན་བཏང་ཡའི་ལས་གཞི་དེ་ང་ཚོ་ཡོད་རེད། འདི་ནང་བཞིན་གྱི་མི་མང་དངུལ་བཅོལ་དེ་ཡོད་རེད། དེ་ནས་ད་ཅི་འདི་རྒྱ་ཆེ་རུ་བཏང་འགྲོ། ད་ང་ཚོ་མ་འོངས་པ་ལ་ཡ་འདི་ཚོ་ཅིག་ཁྲིམས་མཐུན་ཁྲིམས་མཐུན་དུ་མ་རེད། ད་ཁྲིམས་མཐུན་སྤྱིར་བཏང་ང་ཚོ་ཁྲིམས་མཐུན་དུ་འགྲོ་བསྡད་ཡོད་རེད། དེ་ཅིག་སྒྲིག་གཞི་འདྲ་བོ་ཅིག་བཟོས་ཡོད་འགྲོ། ད་སྔོན་མ་ཡིན་ན་ཅིག་ཤུགས་དེ་ཅིག་ཞེ་པོ་གང་ཡོད་མ་རེད། དེ་འདྲ་སྒོར་མོ་འབུམ་གཅིག་ཕར་བུ་ལོན་བཏང་ཚུར་བྱུང་འཛིན་ཞིག་སྤྲད་རོགས། སྐྱེད་ཀ་འདི་ག་ཡིན་ད་ལབ་ཡ་མ་གཏོགས་ཅིག་འདི་དུས་གང་འདྲས་སློག་དགོས་ཡོད་མེད་དང་ཅིག་སྒྲིག་གཞི་གསལ་པོ་ཞིག་ར་ཡོད་མ་རེད། དེ་ང་ཚོ་སྒྲིག་གཞི་བཟོས་བྱས་ཨ་ནི་ང་ཚོས་ད་ལྟ་དེ་མཉམ་འབྲེལ་དངུལ་ཁང་དེ་དེབ་སྐྱེལ་བྱས་ནས་རོགས། འདི་ནང་ལས་ད་ལས་གཞི་གསར་པ་ཅིག་ག་རེ་ཟེར་ན། འདི་ནང་ཅིག་དེ་སློབ་ཡོན་ཐོག་ལ་བུ་ལོན། Education Loan ལབ་ཀྱི་རེད་བ། སློབ་ཡོན་ཐོག་བུ་ལོན་རེད། དེ་ནང་བཞིན་གྱི་ད་ལྟ་མོ་ཊ་ཉོ་མཁན་བུ་ལོན། ཁང་པ་ཉོ་མཁན་བུ་ལོན། ཨ་ནི་ཚོང་སུ་ཊར་མ་ཡིན་གྱི་ཚོང་རྒྱབ་མཁན་ཚོ་ལ་ཡ་བུ་ལོན་གཡར་ཡ་དང་དེ་འདྲའི་ང་ཚོས་ད་ཅིག་མཉམ་འབྲེལ་དངུལ་ཁང་ཅིག་བཙུགས་བྱས་དེ་འདྲའི་ང་ཚོས་ལས་གཞི་རྒྱ་ཆེན་པོ་ཅིག་བཙུགས་ཡས་ཀྱི་ང་ཚོ་འཆར་གཞི་འདིང་འདོད་ཞུ་ཡིན། དེ་ནང་བཞིན་གྱི་ང་ཚོས་ད་ཅིག་ང་ཚོ་འཐུང་ཆུ། ད་ལྟ་ཆུ་ལི་ཊར་ཕྱེད་ཀ་དང་གཅིག་དང་གཉིས་བྱས་པ་ཅིག་ཡོད་རེད་བ། ཐུམ་སྒྲིལ་ལབ་ཀྱི་རེད་བ། ད་སྤྱིར་བཏང་ང་ཚོ་མཉམ་འབྲེལ་ནང་ལ་ཡ་ཆུ་གཙང་བཟོ་གི་ལས་གཞི་ཐོག་ནས་ཆུ་བཙོང་བསྡད་ཀྱི་ཡོད་རེད། ཡིན་ན་ཆུ་ལི་ཊར་1་ལ་སྒོར་མོ་1་བྱས་ནི་བླུགས་ས་སོ་སོ་འཁྱེར་ནས་ཡོང་དགོས་རེད། ད་ང་ཚོ་མ་འོངས་པ་ལ་ཡ་བླུགས་ས་ང་རང་ཚོ་གྲ་སྒྲིག་བྱས་དེ་ཚོ་ཨ་ནི་རྒྱ་གར་གཞུང་ལ་ཡ་ཁྲིམས་མཐུན་དེབ་སྐྱེལ་བྱས་ནས་རེད་བ། ཨ་ནི་མིང་དང་ཨ་ནི་ཅིག་འདི་ནང་ལ་ད་ཅིག་ལག་ཁྱེར་ཡོད་པའི་ཐོག་ནས་ང་ཚོ་འདི་འདྲས་ཀྱི་བཙོང་ཡག་གི་ཡང་ཅིག་ཨེ་ཀོ་ཊི་བེཊ་ལབ་འདི་འདྲས་ཅིག་ང་ཚོ་ལས་གཞི་གསར་པ་ཅིག་བརྩམས་ཡག་བྱེད་དགོས། འདི་ག་འདྲ་ཟེར་ན་ང་ཚོ་སྦེལ་ཀོབ་གཞིས་ཆགས་གཅིག་པུ་ཅིག་ལ་ཡ་རྒྱུན་དུ་ཉི་མ་རེ་རེ་ལ་ཡ་ཆུ་འདི་འདྲས་ཀྱི་ད་ཐུམ་སྒྲིལ་རིགས་འདི་འདྲས་ package drinking water, mineral water ལབ་ཀྱི་རེད་བ། ནམ་རྒྱུན་ང་ཚོ་འདི་འདྲས་ཆུ་ལི་ཊར་འདི་3000་4000་བར་ཉི་མ་རྟག་པར་བེད་སྤྱོད་བཏང་བསྡད་ཡོད་ང་ཚོས། ད་འདི་ང་ཚོ་བཟོ་གྲྭ་ཁག་བཞི་ལྔ་ཞིག་ཡོད་རེད། དེ་ཚོར་ཉོས་བསྡད་ཡོད་རེད་ཅིག་ཨེ་ཀོ་ཧྥི་ན་ལབ་ཡ་འདི་འདྲ་དང་ཀིན་ལེ་ལབ་ཡ་འདི་འདྲ་དང་ཨ་ནི་མེག་ཌོ་ནལ་ལབ་ཡ་འདི་འདྲ་དང་ཨ་ནི་ནིར་མ་ལབ་ཡ་འདི་འདྲ་ཁ་ཤས་ཤིག་ཡོད་རེད། ཁོ་ཚོའི་ལག་པར་ཆུ་བཙོང་མཁན་ཁ་ཤས་འདི་འདྲ་ང་ཚོ་བེད་སྤྱོད་བཏང་བསྡད་ཡོད། ད་མ་མཉམ་འབྲེལ་གྱི་ཅིག་བཟོས་པ་ཡིན་ན་དེའི་བརྒྱ་ཆ་80་90་ལམ་སང་ང་ཚོའི་རང་གི་དེ་ཟིན་ཐུབ་ས་རེད། དེ་འདྲ་ད་འདི་ནང་བཞིན་གྱི་ད་གཞིས་ཆགས་གཞན་པ་མོན་གྷོ་དང་ཀོ་ལི་གྷལ་དང་དེ་ཚོ་ལ་ང་ཚོས་ཀྱི་རིམ་པས་བཏང་ཐུབ་ཀྱི་རེད། ཨ་ནི་ནང་བཞིན་རྒྱ་གར་གྲོང་གསེབ་ཁག་ལ་ང་ཚོ་འགྲོ་ཐུབ་ཡག་འཆར་གཞི་ཞིག་ཡོད། དེ་ལས་གཞི་བཙུགས་ནས། ལགས་སོ། བཀྲ་ཤིས་དབང་འདུས་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ལ་ཕེབས་པ་ཡང་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ང་ཚོས་གོང་ལ་ཡ་ད་གླེང་མོལ་ཞུས་གནང་སྟེ་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་འགན་འཛིན་བཀྲ་ཤིས་དབང་འདུས་ལགས་རེད། ཨ་ནི་རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས།